ཐུགས་རྗེ་ཆེ། ད་གཟི་བྱུ་རུ་ཏོག་ཙམ་ཡོད་རེད། ད་དེ་མ་གཏོགས་མི་འདུག་ལག་གདུབ་ཁ་ཤས་ཡོད། དེ་གང་ག་བཙོང་རོགས་གནང་། དེ་བཙོང་ནས་ས་གཟིགས་རོགས་གནང་ཡབ་ལ། གྲྭ་ཚང་བཙུགས། ཌ་རུ་དང་དྲིལ་བུ་དང་ཕྲེང་བ་དེ་འདྲ་ངོས་འཛིན་བྱས་ན་ཡག་པོ་རེད་བ། དེ་ངས་གྲི་ངོས་འཛིན་བྱས་པ་རེད་ད། དེ། It's not beautiful story. མིའི་ལུང་པ་ལ་སླེབས་ནས་ཞག་པོ་སྐྱིད་པོ་ཅིག་བསྡད་མེད། སྤྱན་རས་གཟིགས་ཀྱི་བཀའ་བསྒྲུབས་ཡོད། ད་དུང་མུ་མཐུད་ནས་སྒྲུབ་ཡ་ཡིན། ང་ཚོ་ནང་ཆོས་དར་ཚར་བའི་ལུང་པ་ལ། ཆོས་བཤད་བྱེད་དུས་ལས་རྒྱུ་འབྲས་ཚེ་སྔ་ཕྱི་ཟེར་ཡ་དེ་ཚོ་ལ་ཞེ་དྲག་འགྲེལ་བཤད་རྒྱག་དགོས་མ་རེད་བ། ཁོ་ཚོ་ལ་དེ་འགྲེལ་བཤད་ཏོག་ཙམ་རྒྱག་དགོས་རེད། འགྲེལ་བཤད་ཡག་པོ་རྒྱབ། རྒྱག་ན་ཁོ་ཚོ་100%ཁས་ལེན་གྱི་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་འགྲེལ་བཤད་རྒྱག་མི་དགོས་པ་དེ་ཤེས་ནས་ཡིན་ན་ཡང་དད་པ་རང་གི། དད་པ་ལ་གཉིས་ཡོད་དེ་ཤེས་དགོས་རེད། དེ་གནད་ཆེ་ཤོས་ཅིག་རེད། འཛམ་བུ་གླིང་ལ་ནང་ཆོས་ཤེས་མཁན་མང་པོ་ཡོད་པ་ཆགས་ན་ཡང་། ནང་ཆོས་ཉམས་ལེན་བྱེད་མཁན་མེད་པ་ཆགས་འགྲོ་འདུག་ནང་པའི་འབུམ་རམས་པ་ཡིན་ལབ་འདུག་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་དང་རྒྱལ་བའི་གསུང་རབ་ལ་ཕྱག་འཚལ། མི་དགེ་བཅུ་དེ་མ་སྤངས་པ་བྱས་ལྷ་སྒོམ་སྔགས་བཟླས་ཅིག་ཞེ་པོ་འགའ་བྱེད་ཀྱི་ཡོད་ཟེར་བ་དེ་དེ་ཞེ་དྲག་གི་ཕན་ཐོགས་མེད། དང་པོ་མི་དགེ་བཅུ་དེ་སྤང་དགོས་རེད། མི་དགེ་བཅུ་སྤོང་གི་དགེ་བ་ཟེར། དེ་ནས་དགེ་བ་བཅུ་དེ་བྱས། ཚུལ་གནས། དེ་ཐོས་བསམ་བྱེད་བཞིན་བྱེད་བཞིན་ཉམས་སུ་བླང་དགོས་རེད། ནང་ཆོས་ལ་སློབ་སྦྱོང་བྱེད་ཡ་ལ་དགའ་མོས་ཆེན་པོ་འདུག་བ། དེ་ཡག་པོ་རེད། ཡིན་ན་སློབ་སྦྱོང་རྐྱང་པ་བྱས་ཉམས་སུ་མ་བླངས་ན་ཞེ་དྲག་དོན་དག་མི་འདུག་ཐོས་བསམ་སྒོམ་གསུམ་ལབ་མི་འདུག་ཐོས་བསམ་ཡིན་ཤུགས་ཆེན་པོ་བྱས་སྒོམ་པ་དེ་དོ་སྣང་མ་བྱས་ན་ཉེན་ཁ་འདུག་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་ལ་ཡག་པོ་དར་ཐུབ་པ་དེ་སྤྱི་ཚོགས་ཀྱི་བཀའ་དྲིན་རེད། དེ་ཤེས་དགོས་འདུག་བོད་ལབ་ན་བོད་པའི་བོད་མི་མང་བཀའ་དྲིན། མང་ཚོགས་དེ་བསོད་ནམས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། མང་ཚོགས་དེ་ལ་བརྟེན་ནས་ལུང་གི་བསྟན་པ་ཟེར་མཁན་དེ་སློབ་སྦྱོང་བྱེད་ཡ་ལ་གོ་སྐབས་ཡག་པོ་ཡོད་པ། རྟོགས་པའི་བསྟན་པ་ཟེར་མཁན་དེ་སྒྲུབ་པ་ཉམས་ལེན་གཙོར་བཏོན་མཁན་ཚོ་ལ་ཡང་འཚོ་བ་ལ་དཀའ་ལས་མེད་པ། མི་མང་གི་བཀའ་དྲིན། བསམ་བློ་ཡག་པོ་བཏང་སྟེ་བོད་མི་མང་དེ་བསོད་ནམས་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་རེད་འདུག་དེ་ང་ཚོ་ཡག་པོ་ཤེས་དགོས། རྗེས་མ་ཁྱེད་རང་ཐུགས་ཁོམ་ན་ལུམ་བི་ནི་ལ་ཅིག་ཕེབས་ན་ཡག་པོ་ཡིན་འགྲོ། མཛད་སྒོ་སྐབས་སུ་ལ། We will invite you. You give your ཁ་བྱང་། ཨ་ཧ། ལགས་སོ་རིན་པོ་ཆེ། ལགས་སོ། རིན་པོ་ཆེ་དེ་རིང་འདུག་སེ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཐེངས་ཐོག་མར་ད་མི་འགྱུར་རིན་པོ་ཆེ་ལྷན་དུ་འབྲེལ་བ་བྱུང་ས། ཨོ་རེད། དེ་དུས་ཕལ་ཆེར་རིན་པོ་ཆེ་ཨ་རི་ལ་བཞུགས་ ཡོད་ཡོད་ཡོད། གཞུག་གུ་མེག་སི་ཀོ་བྱས། ཨ་ནི་ང་རང་སྐལ་བ་བཟང་པོ་རེད་ཤག་དེ་དུས་ཚོད་ཏག་ཏག་བྱས་དགོས། ང་རང་དགའ་པོ་བྱུང་། དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་གི་ད་རིན་པོ་ཆེའི་མཛད་འཕྲིན་རྒྱས་པོ་རེད། མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡོད་རེད། རིན་པོ་ཆེ་དེ་འདྲ་མ་ཕྱི་བལྟས་བྱས་ནས་སོ་སོའི་མི་ཚེ་ནང་ལོགས་ལ་སྡོམ་ཅིག་བརྒྱབ་པ་ཡིན་ན། མི་ཚེ་འདི་རིན་པོ་ཆེའི་མི་ཚེ་འདི་སྡོམ་ག་འདྲ་རྒྱག་ས་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་བསོད་ནམས་ཅན་གྱི་མི་ཅིག་ཡིན། ག་རེ་ཟེར་ན་སྐྱེ་ས་དེ་དེ་ནས་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས། ཨ་ནེ་ཁོར་ཡུག་ཚོ་གང་ག་ཆོས་པ་ཤ་སྟག་ཆགས། དེ་འདྲ་ལ་བརྟེན་ནས་ཆུང་བྱིས་པའི་དུས་ནས་བྱམས་སྙིང་རྗེ་ཟེར་དེ་ལ་དོ་སྣང་ཆེན་པོ་བྱས། རང་བཞིན་གྱིས་འཚེ་བ་མེད་པ་ཟེར་དེ་ལ་དགའ་པོ་ཡོད། དེ་ནས་སྤྲུལ་སྐུའི་མིང་ཅིག་བཏགས། ཨ་ནི་དགོན་པ་ལ་ཁྲི་འདོན་བྱས། ངའི་དགོན་པ་དེ་ནག་ཆུ་ལ་ཡོད། བྱང་ནག་ཆུ་ཁ་ལ། ཨ་ནི་པཱ་ལགས་དེ་བླ་མ་ཅིག་རེད། ཨུ་རྒྱན་སྤྲུལ་སྐུ་ཞུ་གི་རེད། སྔགས་འཆང་རེད། ཁོང་ཁམས་ནས་རེད། ཁམས་ནང་ཆེན་ནས་རེད། ཨ་མ་དེ་འཁྲུངས་ཡུལ་ལྷ་ས་ལ་རེད། དེ་སོང་ཙང་དེ་ནི་ད་ང་ད་ལྟ་དགོན་པ་དེ་བྱང་ནག་ཆུ་ཁ་ལ་དགོན་པ་ཅིག་ཡོད་རེད། དེ་དགོན་པ་རྙིང་པ་རེད། སོ་ཟུར་གནུབས་ཟེར་དེ། སོ་ཡེ་ཤེས་དབང་ཕྱུག་གི་གདན་ས་རེད། དེ་ནས་ཕྱིས་སུ་ད་ང་ད་ལྟ་སྤྲུལ་སྐུ་གྲུབ་ཐོབ་ད་བདུན་པ་ཆགས་ཀྱི་ཡོད་རེད། ཨ་ནི་ད་འདུག་བསམ་བློ་བཏང་དེའི་སྐབས་སུ་ལ། སྡེ་དགོན་གཉིས་ཟེར། སྡེ་ཟེར་ན་མི་ད་མང་ཚོགས་དེ་རེད། མང་ཚོགས་དེ་ཚོ་ཡང་གང་ག་ནང་འཆམ་པོ། དཔལ་འབྱོར་ཡག་པོ། ག་རེ་ཟེར་ན་དེ་ཆུ་དང་རྩྭ་དེ་ཚོ་ཡག་པོ་ཡོད་རེད་པ། ནག་ཆུ་ཁ་ལ། ཨ་ནི་གང་ག་ཅིག་དགའ་པོ་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། དེ་ནས་དེ་ལྟར་བོད་མི་མང་དེ་བསོད་ནམས་ཆེན་པོ་ཅིག་རེད། སྤྱིར་སངས་རྒྱས་ཀྱི་ཆོས་དེ་བོད་ལ་དར། ལྷག་པར་དུ་བོད་ལ་ད་གདན་ས་དགོན་པ་གྲྭ་ཚང་དགོན་པ་སྟོང་ཕྲག་མང་པོ་ཡོད་རེད། དགེ་འདུན་པ་དང་བཙུན་མ་དང་སྔགས་འཆང་འབུམ་ཕྲག་མང་པོ་ཡོད་རེད། དེ་ཚོ་གང་ག་ལ་འཚོ་བ་ཕུལ་མཁན་དེ་བོད་པ་རེད་བ། མང་ཚོགས་དེ་རེད། མང་ཚོགས་དེ་བསོད་ནམས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། མང་ཚོགས་དེ་ལ་བརྟེན་ནས་བོད་ལ་དེ་ནས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ། ལུང་གི་བསྟན་པ་ཟེར་མཁན་དེ་སློབ་སྦྱོང་བྱེད་ཡ་ལ་གོ་སྐབས་ཡག་པོ་ཡོད་པ། རྟོགས་པའི་བསྟན་པ་ཟེར་མཁན་དེ་སྒྲུབ་པ་ཉམས་ལེན་གཙོར་བཏོན་མཁན་ཚོ་ལ་ཡང་འཚོ་བ་ལ་དཀའ་ལས་མེད་པ། མི་མང་གི་བཀའ་དྲིན། བསམ་བློ་ཡག་པོ་བཏང་དུས་བོད་མི་མང་དེ་བསོད་ནམས་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་རེད་འདུག་དེ་ང་ཚོ་ཡག་པོ་ཤེས་དགོས། ད་དེ་ང་བོད་ལ་ཡོད་པའི་སྐབས་ཀྱི་གནས་ཚུལ་རེད། དེ་ཅ་ལག་འདྲ་མི་འདྲ་མི་ཤེས་འདྲ་མི་འདྲ་དེ་ཡོད་མ་རེད། དེ་རང་ཁ་རང་གསོ་རེད། དེ་སྐབས་སུ་བོད་པ་ཚོ་སྣང་བ་སྐྱིད་པོ་ཞིག་བསྡད་ཡོད་རེད། ཧ་དང་ཧུ་བྱས་ནས་དེ་གང་ག་ཆོས་སེམས་ཆེན་པོ་བྱས། ཟ་ཡག་འཐུང་ཡག་གང་ག་ནི་འབེལ་པོ་རེད། ཨ་ནི་གང་ག་ད་དེང་སང་གི་སྐད་ཆ་མ་སོང་ན་ཨོར་གེ་ནིག་ཤ་སྟག་རེད། ཨ་ནི་མི་གང་ག་ཆོས་སེམས་ཆེན་པོ། གཅིག་ཕན་གཅིག་གྲོགས་བྱེད། དགའ་དགའ་སྤྲོ་སྤྲོ་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། རེད། ཨ་ནི་ད་དུས་ལོག་པ་རེད། གནས་ཚུལ་སྡུག་པོ་དེ་འདྲ་ཅིག་ཆགས་པ་རེད། དེ་ནི་བྲོས་ཡོང་བ་རེད་ད། བཙན་པོ་བྱས་ན་ད་བྲོས། བཙན་བྱོལ་བ་རེད་ད། ང་སྐྱབས་བཅོལ་བ་ཟེར་བ་རེད། བཙན་བྱོལ་བ། དང་པོ་འབྲས་ལྗོངས་སླེབས། ཨ་ནི་འབྲས་ལྗོངས་ནས་ད་འབྲས་ལྗོངས་ཀྱི་སྙིང་རྗེ་མི་མང་ཚོས་ཡག་པོ་བྱས་པ་རེད། ད་ཁྱེད་ཚོ་འབྲས་ལྗོངས་ལ་བསྡད་ནས་ང་ཚོ་རྒྱ་ཆེན་པོ་དེ་འདྲ་དགེ་འདུན་གྱི་སྡེ་འདྲ་པོ་བཙུགས་ན་ནི་ང་ཚོ་འཚོ་བ་ཕུད་ཐུབ་ཀྱི་མ་རེད་ཟེར། དེ་མེད་ན་ནི་དེ་ང་ཚོ་ཞབས་ཕྱི་ཞུ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་འབྲས་ལྗོངས་ལ་བསྡད་ལབ་འདུག་བ། དེ་ནས་འབྲུག་ལ་ཡང་ང་ཡབ་དེ་ལ་དད་པ་བྱེད་མཁན་དེ་འདྲ་ཡོད་རེད། འབྲུག་ལ་ཕར་ཕེབས་རོགས་བྱེད། འབྲུག་ལ་བཞུགས་རོགས་བྱེད། འབྲུག་རྒྱལ་ཡུམ་བྱས་ཡོད་རེད། རྒྱལ་ཡུམ་ཆོས་སྒྲོན་ཞུ་མཁན་བྱས། རྒྱལ་པོ་གསུམ་པ་དེ་འཇིགས་མེད་རྡོ་རྗེ་དབང་ཕྱུག་གི་ཡབ་ཨ་མ་ལགས་ཀྱི་ཡབ་ཕར་བཞུགས་གནང་ན་ཁོང་ཚོ་འཚོ་བ་ཕུལ་གྱི་ཡིན། དགོན་པ་ཆུང་ཆུང་ཅིག་ཕུལ་གྱི་ཡིན་ཟེར་ཞུས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་མང་པོ་རེད་བ། གཞིས་ཆགས་ཁག་གི་ད་གཞིས་ཆགས་ལ་ཡོང་རོགས་བྱེད། ལྷག་པར་དུ་ཡབ་དེ་ནང་ཆེན་ཡིན་པ་སོང་ཙང་ནང་ཆེན་གྱི་གཞིས་ཆགས་འདུག་བ། དེ་ཚོ་ལ་མར་ཕེབས་རོགས་གནང་། ད་ང་ཚོ་གཞིས་ཆགས་ལ་དེ་བླ་མ་དགའ་བོ་འདུག་ཟེར་ཞུས་པ་རེད། དེ་ང་ཚོ་ད་གནས་སྐོར་ལ་ཡོང་བ་རེད་དེ། བལ་ཡུལ་གནས་སྐོར་ལ་ཡོང་། ཨ་ནི་དེ་འདྲ་བྱས་ད་ལས་འདྲ་མིན་འགྲོ། ད་བལ་ཡུལ་དེ་འདྲ་བྱས་ནས་ད་བསྡད་པ་རེད། ཨ་ནི་ཡབ་དང་ཡུམ་གཉིས་ཀྱིས་ག་རེ་གསུངས་པ་རེད་ཟེར། ད་ང་ཚོ་གནས་སྐབས་ཅིག་ལ་ཕར་འགྲོ་ཐུབ་ཀྱི་མ་རེད། དེ་སོང་ཙང་ད་ང་རང་ཚོ་ལ་ད་བོད་གངས་ཅན་ལྗོངས་ལ་ད་ཐུན་མོང་མ་ཡིན་པ་ང་ཚོ་ལ་ག་རེ་ཡོད་ཟེར་ན། དེ་དམ་པ་ཆོས་ཀྱི་གོ་རྟོགས་དེ་ཕྱུག་པོ་ཡོད་རེད། འདི་ཕར་མི་རབས་རྗེས་མ་ཚོ་ལ་སྤེལ་མ་ཐུབ་ན། འདི་ཅིག་ཉམས་ཆག་བྱུང་ན། འཛམ་བུ་གླིང་སྤྱི་ཡོངས་ལ་དེ་གོད་ཆག་ཆེན་པོ་ཅིག་ཆགས་ཀྱི་རེད། དེ་སོང་ཙང་ད་ནང་ཆོས་གོ་རྟོགས་དེ་སྤེལ་དགོས་རེད། དེ་སྤེལ་བར་བྱེད་པ་ལ་དགེ་འདུན་གྱི་སྡེ་བཙུགས་དགོས་རེད། དགེ་འདུན་གྱི་སྡེ་ཅིག་མ་བཙུགས་པ་ཐབས་མི་འདུག་ཟེར། ང་རང་ཡབ་དང་ཡུམ་གཉིས་ཀྱིས་དེ་འདྲ་གསུང་གི་འདུག་དེ་ང་ཚོས་དེ་གང་མིན་གལ་ཆེན་པོ་འདུག་ཟེར་ཞུ། ང་ལ་གཅུང་པོ་ཅིག་ཡོད། གཅུང་པོ་དེ་ད་ཞིང་ཕེབས་པ་རེད། གཅུང་པོ་མཆོག་གླིང་རིན་པོ་ཆེ་ཞུ་མཁན་ཅིག་ཁོང་ཡག་པོ་ཞེ་པོ་ཅིག་ཡོད། ད་ཁོང་ཞིང་ཕེབས་སོང་། ང་ལ་ལོ་2་ཀྱི་ཆུང་གི་རེད། ང་ཚོ་བཞི་བྱས། ཨ་ནི་ང་ཚོ་ལ་ད་རོགས་པ་བྱེད་མཁན། ད་ཞབས་ཕྱི་ཟེར་བ་མ་རེད་པས། དེ་འདྲ་ཅིག་བཞི་ལྔ་ཅིག་ཡོད། དེ་མ་གཏོགས་ཡོད་མ་རེད་ད། བལ་ཡུལ་ལ་ཡོང་། མཆོད་རྟེན་བྱ་རུང་ཁ་ཤོར་ལ་ཡོང་། དེ་རྒྱ་བླ་མ་ཟེར་མཁན་ཡོད་རེད། དེ་ས་ཅིག་སྤྲད་པ་རེད། དེ་རྗེས་མ་བྱེད་དུས་ས་དེ་ཡིག་ཆ་ཡག་པོ་མི་འདུག་བ། དེ་ས་དེ་ལ་ང་ཚོ་བས་སྨྲེང་བཙུགས། སྒོ་སྒེའུ་ཁུང་ག་རེ་དེ་འདྲ་བྱས་པ་རེད། ཡིག་ཆ་ཡག་པོ་མི་འདུག་དེ་རྙོག་དྲ་ཡོང་གི་འདུག་ཨ་ནི་དེ་ཡོང་། དེ་ཨ་མ་ལགས་གསུངས་འདུག་ད་ང་རྒྱན་ཆ་བཏགས་ཡ་ལ་ད་འདོད་པ་མེད། ད་གཟི་བྱུ་རུ་ཏོག་ཙམ་ཡོད་རེད། ད་དེ་མ་གཏོགས་མི་འདུག་ལག་གདུབ་ཁ་ཤས་ཡོད། དེ་གང་ག་གཏོང་རོགས་གནང་། དེ་བཙོངས་ནས་ས་གཟིགས་རོགས་གནང་ཡབ་ལ་ཞུས་པ་རེད། དེ་ཡབ་ཀྱིས་ཝེ་དེ་བློས་ཐོངས་ཀྱི་རེད་པས་ཟེར་དུས་ཡང་ད་ཕུལ་གྱི་ཡིན་ཟེར། ཨ་ནི་གཟི་བྱུ་རུ་ད་གཙོ་བོ་ད་དེ་བཙོངས། མཆོད་རྟེན་ལ་ས་ཉོས། དེ་ཡབ་ཞལ་འཚོ་མཁན་ཞེ་དྲག་ཡོད་མ་རེད། དེ་ནི་དེ་སོང་ཙང་ཞིག་ད་ཕུལ་མཁན་མཆོད་མཁན་ཞེ་དྲག་ཡོད་མ་རེད། ཡོད་དེ་ཚོ་བསགས་བསགས་བྱས། ས་ཉོས། ཨ་ནི་དགོན་པ་བརྒྱབ། གྲྭ་ཚང་བཙུགས། ཨ་ནི་དེ་རྗེས་ལ་བཤད་གྲྭ། སྒྲུབ་གྲྭ། ད་ད་ལྟ་དགེ་འདུན་པ་700་ལྷག་ལྷག་ཅིག་ཡོད་རེད། གྲྭ་ཚང་ཡོད་རེད། ཡག་པོ་ཡོད། བཤད་གྲྭ་ཡོད། སྒྲུབ་གྲྭ་ཡོད། ད་དེ་ནི་གཙོ་བོ་དེ་ནང་ཆོས་རེད། ནང་ཆོས་དང་འབྲེལ་བའི་གི་རིག་གནས་ང་རང་ཚོ་ད་དག་ཡིག་སུམ་རྟགས་སྙན་ངག་ད་རྩིས་ད་ཁ་ཤས་སྨན་ཁོ་རྣམ་པ་ཨེམ་ཆི་རེད། སྨན་ཡང་སྦྱང་གི་ཡོད་རེད། ཨ་ནི་གཙོ་བོ་དེ་ནང་ཆོས་རེད། མདོ་སྔགས་གཉིས་སྦྱང་གི་ཡོད་རེད། དེ་མ་ཚད་པའི་ད་གལ་ཆེ་ཤོས་ཅིག་ནང་ཆོས་སྦྱངས་པའི་གི་འབྲས་བུ་དེ་སྒྲུབ་པ་ཉམས་ལེན་གནང་དགོས་རེད་བ། ད་སྒྲུབ་པ་ཉམས་ལེན་དེ་ཨ་སུ་ར་ལ་གནང་མཁན་གནང་རེད། ཁོ་ཚོ་ཁ་ཤས་དགེ་འདུན་པ་མང་པོ་ཅིག་ལོ་གསུམ་ཕྱོགས་གསུམ་བཞུགས་ཚར་རེད། ཁ་ཤས་ལོ་དྲུག་ཁ་ཤས་ལོ་དགུ། ད་ཁ་ཤས་ཅིག་ནི་དཔེ་མཚན་གསུམ་བཞུགས་མཁན་ཟེར་དེ་འདྲ་ཡོད། ད་དེ་ཚོ་ང་ཚོའི་ད་གྲུབ་འབྲས་རེད་བ། རེད། དེ་རི་ལ་སྣ་དགུའི་དགོན་པ་བཙུན་མའི་དགོན་པ་ཅིག་ཡོད། དེ་ལ་ད་བཙུན་མ་ཆེ་ཆུང་མེད་པའི་བསྡོམས་པས་300་ཟ་མ་ཟིན་གྱི་ཡོད་རེད། དེ་ཚོ་ལ་བཤད་གྲྭ་ཡོད། སྒྲུབ་གྲྭ་ཡོད། དེ་ནི་དེང་དུས་ཀྱི་སློབ་སྦྱོང་ཆ་ཚང་ཡོད། དབྱིན་ཇི་དང་ནེ་པ་ལི་དང་དེང་དུས་ཀྱི་སློབ་སྦྱོང་ཡོད་རེད་བ། དགོན་པ་ལ་ཡོད། ཡར་ལ་ཡོད། ད་དེ་ང་ཚོའི་ད་བྱས་རྗེས་གལ་ཆེ་ཤོས་གཅིག་དེ་ཡིན། བཤད་སྒྲུབ་ཀྱི་བསྟན་པ། ད་གཉིས་པ་དེ། ད་ག་རེ་རེད་ད། ཨོ། ཨ་སུ་ར། གུ་རུ་པདྨ་འབྱུང་གནས། ཕུར་པ་དང་། ཡང་དག་གི་སྒོ་ནས་མཆོག་གི་དངོས་གྲུབ་བརྙེས་པའི་གནས་ཁྱད་པར་འཕགས་པ་ཅིག་ཡོད་རེད། འོ་དེ་དེ་རུ་ལ་ང་ཚོ་ད་ད་དུང་སྒྲུབ་སྡེ་བཙུགས་ཡོད། དགེ་འདུན་པ་དེ་རུ་ལ་སྐུ་མཚམས་བཞུགས་མཁན་རྒྱུན་མ་ཆད་པ་ཡོད། དེ་གནས་དེ་རྩ་ཆེན་པོ་རེད། དེ་ཡང་འཛིན་སྐྱོང་བྱེད་མཁན་ང་ཚོ་ཡིན། དེ་སོང་ཙང་དེ་ཡང་བསྟན་པའི་ཞབས་འདེགས་གཅིག་ཡིན། དེ་ནས་བཀའ་རྙིང་བཤད་སྒྲུབ་གླིང་དགོན་པ་ལ་རང་བྱུང་ཡེ་ཤེས་ཨིན་སི་ཊི་ཅུཊ་ཟེར་མཁན་ཅིག་རང་བྱུང་ཡེ་ཤེས་བཤད་གྲྭ་ཟེར་མཁན་ཅིག་ད་དེ་ལ་འཛམ་བུ་གླིང་ཕྱོགས་ག་ས་གང་ནས་ནང་ཆོས་སྦྱང་མཁན་ད་མང་པོ་ཕེབས་ཀྱི་ཡོད་རེད། བསྡོམས་པས་ད་5000་ཙམ་ཅིག་སློབ་སྦྱོང་བྱས་འདུག་ད་བར། དེ་ནང་ལ་ད་འབུམ་རམས་པ་མང་པོ་ཆགས་ཡོད་རེད། PhD holder, very good translators, very good translators. ཨ་ཀི་རིན་པོ་ཆེ་སོ་སོ་བོད་ལ་འཁྲུངས། ངས་གལ་སྲིད་ནོར་མེད་པ་ཡིན་ན་དགུང་ལོ་1་དང་ཕྱེད་ཀ་ཙམ་ལ་ཡང་སྲིད་ངོས་འཛིན་གནང་འདུག་ཨ། རེད། རིན་པོ་ཆེ་སོ་སོ་ལ་དེ་འདྲའི་གི་དྲན་པ་དེ་འདྲ་ཡོད་ན། ང་ཆུང་བྱིས་པའི་སྐབས་ནས་ལོ་2-3་ནས་ལོ་5-6་བར་དུ་བོད་ཀྱི་ག་རེ་ཞུ་རེད། དང་པོ་དེ་ཞུ་གི་འདུག་བོད་ཀྱི་ཡུལ་ལྗོངས་དང་བོད་ཀྱི་མི་དང་རྟ་ནོར་ཁྱི། དེ་ནས་རི་དྭགས། རི་དྭགས་འདྲ་མིན་མང་པོ་ཡོད་རེད། གང་ག་དཔེ་ཁྲ་ལྷམ་མེ་སེམས་ལ་ད་ལྟ་ཡང་ངེས་བསྡད་ཀྱི་འདུག་དེ་ནི་ད་སྤྲུལ་པའི་སྐུ་རེད་ཟེར་ནས་སྤྲུལ་པའི་སྐུ་ཡིན་པའི་རྟགས་འདྲ་པོ་དེ་ཁྱེད་རང་གི་སྐད་ཆ་གཅིག་དེ་ཡིན་གྱི་རེད། དེ་ནི་ང་ཆུང་ཆུང་དུས་ནས་གྲི་རིང་པོ་ཅིག་གྲི་རིང་པོ་དཔའ་དམ་ཟེར་མཁན་ཡོད་རེད་བོད་ལ། གྲི་རིང་པོ་དཔའ་དམ་དེ་ཅིག་ང་ལ་ཡོད་པ་འདྲ་པོ་ཅིག་དེ་བརླག་སོང་བའི་གི་ཚོར་བ་འདྲ་ཅིག་བྱས་ནས་སེམས་ལ་དེ་ང་གྲི་དེ་ག་པར་ཡོད་དང་གྲི་དེ་ག་པར་ཡོད་ཟེར་ངས་ལབ་བསྡད་ཀྱི་ཡོད་རེད། གྲི་དཔའ་དམ་རིང་པོ་དེ། ཨ་ནི་མི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ད་སུས་ལབ་ཡིན་ནས་དེ་འདྲ། ཕྲུ་གུ་ཆུང་ཆུང་ལ་ངན་ལབ་བརྒྱབ་ནས། ཟེར་ལབ་འདུག་དེ་རྗེས་མ་རྗེས་མ་ང་ཚོའི་དགོན་པ་ནང་དགེ་འདུན་པ་སྐུ་བགྲེས་པོ་དེ་འདྲས་ཅིག་གིས། ཁྱེད་རང་གིས་བྲིས་དེ་བྲིས། དཔའ་གཏམ་དང་དཔའ་གཏམ་ཟེར་གྱི་འདུག་མགོན་ཁང་ཅིག་ལ་ཁྲིད་སོང་། མགོན་ཁང་ཅིག་ལ་ཁྲིད། ང་དེ་ཉག་ཐག་སྒང་ལ་ཞོན་ཅིག་དེ་ཁྱེད་རང་གིས་ལབ་པའི་བྲིས་དེ་ག་རེ་རེད་ལབ་སོང་། ད་ལྟ་དཔེ་གསལ་པོ་དྲན་གྱི་འདུག་བྲིས་ཤོག་དམར་པོ་ཅིག་ཡིན་ཅིག་ཤོག་དམར་པོ་རྒྱག་ཤོག་དེ་ཡིན་པ་གསལ་པོ་དྲན་གྱི་འདུག་འདི་རེད་ཟེར་ལབ་པ་ཡིན། ཁོ་ཚོ་མར་ལེན། ཁོ་ཚོ་རྒན་འཁོགས་ཁ་ཤས་སྐུ་བགྲེས་པོ་དགེ་འདུན་པ་ཁ་ཤས་ངུ་འདུག་ཁྱད་མཚར་ག་རེ་ཞིག་ངུ་ཡིན་ན་བསམ་སོང་། དེ་ང་རང་དཔེ་དགའ་པོ་ཡོང་འདུག་ད་བྲིས་དེ་ཐོབ་པ་རོ། དེ་བྲིས་དེ་ད་དེ་ཁྱེར་ནས་ཕྱིན་པ་རེད། ཕྱིན། ད་ང་དུས་དུས་དགོན་པ་ལ་བསྡད་ཀྱི་ཡོད་མ་རེད། ང་ཨ་མ་ལགས་ཆ་ལ་བསྡད་ཀྱི་ཡོད་རེད། རི་ཁྲོད་ལ་བསྡད་ཀྱི་ཡོད་རེད། རི་ཁྲོད། དེ་བྲིས་དེ་ཁྱེར་ཡ་རག་ཨ་མ་ལགས་བཀའ་བཀྱོན་བཏང་འདུག་ད་དེ་འདྲ་བྲིས་ཁྱེར་ག་ཡིན། སྤུ་གུ་ཆུང་ཆུང་དེ་འདྲ་བྲིས་ཁྱེར་ཡོང་། ད་དཔེ་བསགས་རེད། དེ་ལྷག་པར་མགོན་ཁང་ནང་གི་བྲིས་ཁྱེར་ཡོང་ཡ་དེ་ད་དཔེ་མ་སྲིད་སྡུག་ཅག་རེད། ཨ་མ་ལགས་བཀའ་བཀྱོན་ཞེ་དྲག་བཏང་འདུག་ང་རང་ནི་དཔེ་དགའ་གི་འདུག་དེ་རྗེས་མ་རྗེས་མ་ཆོས་དེ་སྐུ་གོང་མ་དེ་འཇམ་པའི་དབྱངས་འགྲོ་གི་རེད་ཟེར། འཇམ་དབྱངས་འགྲོ་གི་རེད་ཟེར། བྲིས་དེ་ལ་ཅིག་ད་བྱིན་རླབས་ཅིག་ཡོད་རེད་ཟེར། ཤེས་རབ་ཀྱི་རལ་གྲི་ཟེར་མཁན་དེ་རེད་འདུག་བ། བྱིན་རླབས་ཡོད་རེད་ཟེར། སྐུ་གོང་མ་དེ་དེ་ལ་ཞེ་པོ་ཅིག་དེ་གནང་གི་རེད་ཟེར། མཐོང་ཆེན་པོ་བྱེད་ཀྱི་རེད་ཟེར། སྐད་ཆ་སྙན་པོ་ཡོད་མ་རེད་ཞེ་ལ་གཞན། ཌ་རུ་དང་དྲིལ་བུ་དང་ཕྲེང་བ་དེ་འདྲ་ངོས་འཛིན་བྱས་ན་ཡག་པོ་རེད་བ། དེ་ངས་བྲིས་ངོས་འཛིན་བྱས་པ་རེད་ད། དེ་It's not beautiful story. ལགས། དེ་འདྲའི་སྤྱིར་བཏང་རིན་པོ་ཆེ་ག་རེ་དགོངས་དགོས་ན། དེ་འདྲའི་ཅིག་སོ་སོ་ལ་འདི་མཉམ་དུ་འབྲེལ་བ་ཆགས་ཡ་བྱས་པ། ལོ་ཆུང་ཆུང་སྐབས་སུ་ལ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཏན་ཏན་ཡོད་ཐག་ཆོད་རེད། ང་ལོ་ཆུང་ཆུང་སྐབས་སུ་ལ་སྐྱེ་བ་སྔོན་མ་དང་ད་ལྟའི་སྐྱེ་བ་གཉིས་དེ་ཕར་ཚུར་མཐུད་ནས་སྐབས་གོ་དཀའ་ལས་འདུག་ག་རེ་ཟེར། སྐྱེ་བ་སྔོན་མ་གི་མི་དེ་ཚོ། སྐྱེ་བ་སྔོན་མའི་གི་མི་ད་ལྟ་ཐེངས་དང་པོ་ཐུག་པ་རེད་བ། ང་རང་གི་སེམས་ལ་ད་སྔོན་མ་ནས་འདྲིས་འདྲིས་བསྡད་པ་བཟོ་འདྲ། རྟ་དེ་འདྲ་འདུག་ད། རྟ་ཁ་ཤས་ལ་དཔེ་ཞེ་པོ་ཅིག་ང་དགའ་གི་འདུག་དེ་གོང་མའི་རྟ་རེད་འདུག་ད་ཡིན་རྒྱུ་ད་ཅ་ལག་དེ་ཚོ་དེ་འདྲ་འདུག་ཅ་ལག་དེ་ཚོ་དེ་ཅ་ལག་ཁ་ཤས་ང་དཔེ་དགའ་གི་འདུག་ད་དེ་ག་རེ་བྱས་ཡང་གོང་མའི་ཕོར་པ་རེད་འདུག་ཕོར་པ་འདྲ་པོ་དང་ཅ་ལག་འདྲ་པོ་དེ། དེ་མི་ཚེ་འདིའི་ནང་ལ་ད་གལ་ཆེ་ཤོས་ཅིག་ངས་ལས་དོན་ག་རེ་བསྒྲུབས་ཡོད་ཟེར་ན། སྤྱིར་ང་རང་གི་རྩ་བའི་བླ་མ་གང་ག་གི་བཀའ། ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ། ད་ང་རང་ཚོ་མིའི་ལུང་པར་སླེབས་ནས་འགྲོ་བ་མི་ལ་ཕན་ཐོགས་བྱེད་དགོས་རེད། དེ་ཕན་ཐོགས་བྱེད་པར་བྱེད་པ་ལ་དམ་པ་ཆོས་ཀྱི་ཐོག་ནས་ཕན་ཐོགས་ཅིག་བྱེད་དགོས་ཀྱི་རེད། དེ་ཕན་ཐོགས་དེ་གནས་སྐབས་ཙམ་མ་ཡིན་པར་གཏན་གྱི་ཕན་ཐོགས་རེད་ཟེར་བླ་མ་ཚོ་གིས་ཡང་ཡང་གསུངས་པ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་དེ་བཀའ་ཡང་ཡང་གནང་གི་ཡོད་རེད། དེ་འདྲ་ལ་བརྟེན་ནས་ད་འཛམ་བུ་གླིང་ག་ས་ག་ལ་ཕྱིན་ནས། ཆོས་ཚོགས་12་སུ་བཙུགས་ཡོད། དེ་ཚོ་གང་ག་ནང་ལ་ད་ཕྱི་རྒྱལ་བ་དེ་ཚོ་ནང་ཆོས་ལ་དོ་སྣང་ཆེན་པོ་བྱས་ནས། གོ་རྟོགས་ཡང་ཡག་པོ་ཡོད་ལ། དེ་ནས་ལོ་རེ་ལོ་རེ་ནང་ཆོས་ད་ཉམས་ལེན་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད། དེ་ནང་ལ་ད་སྔོན་འགྲོ་བཏང་ཚར་བ་མང་པོ་ཡོད། ལྷག་པར་དུ་ལོ་གསུམ་ཕྱོགས་གསུམ་ལ་མཚམས་བསྡད་མཁན་ཕྱི་རྒྱལ་ད་ལྟ་ཕ་རན་སི་ལ་ད་ལྟ་ང་ཚོ་འདི་ནས་བླ་མ་ཅིག་དེ་རེད། ཤར། རོང་ཤར་པ་རེད། བླ་མ་བསྟན་འཛིན་བཟང་པོ་ཟེར་མཁན་ཁོང་ཕར་བཞག་ནས་ལོ་གསུམ་ཕྱོགས་གསུམ། ད་ཕྱི་རྒྱལ་མི་རིགས་རེད། ད་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་ཚར་རེད། ད་མགྱོགས་པོ་མགྱོགས་པོ་ལོ་གསུམ་ཕྱོགས་གསུམ་ཚར་འགྲོ། དེ་ཚོ་གི་སྒྲུབ་པ་ཉམས་ལེན་ཡག་པོ་གནང་གི་ཡོད། ཨུ་རུ་སུ་ལ་དགོན་པ་ཡོད། ཡུ་གུར་ལ་དགོན་པ་བཞེངས་ཀྱི་ཡོད། ཨ་ནི་ཨ་རི་ལ་ས་ཆ་གསུམ་ས་ཆ་ལ་ཡོད། ད་ཡོ་རོབ་ལ་དེ་འདྲ་ཡོད། དེ་ཚོ་དགོན་ཁག་ལ། ད་དེ་ནི་དགོན་པ་གསར་བཞེངས་བྱས་ཡིན། ཆོས་ཚོགས་རེ་རེ་ལ་དགོན་པ་རེ་རེ་བཞེངས། ཡང་མ་འོངས་པ་ལ་དགེ་འདུན་པ་ལ་ཡག་པོ་དེ་འདྲ་དེ་བཞག་ཅིག་བླ་མ་མཁན་པོ་བཞག་ཨ་ནི་མུ་མཐུད་ནས་ནང་ཆོས་པ་སྤེལ། དེ་འདྲ་བྱས་ད་འཆར་གཞི་ཡོད། དེ་ནས་བཟུང་ད་དེ་ནས་བཟུང་ད། ཨ་ནི་ད་བོད་ནང་ཆོས་དེ་ཕྱི་རྒྱལ་སྐད་རིགས་ལ་ད་བསྒྱུར་མཁན་མང་པོ་ཡོད་རེད། དེ་ད་བསྒྱུར་སྔ་ཤོས་འདྲ་པོ་གཅིག་ང་ཚོས་བྱས་པ་རེད། ངའི་དགེ་ཕྲུག་ཨེ་རིག་པད་མ་ཀུན་བཟང་ཟེར་མཁན་ཅིག་ཡོད་རེད། ཁོང་ལ་ངས་ཀ་ཁ་ནས་བསླབས་ནས་ད་བསྒྱུར་དགོས་འདུག་བསམ་ནས་ཁོང་གིས་དེབ་མང་པོ་བསྒྱུར་རེད། དེ་རྗེས་ལ་ད་ད་ལྟ་དྷརྨ་ཅཀྲ་ཊཱན་སི་ལེ་ཤན་ཀ་མི་ཊི་ཟེར་མཁན་ཅིག་ཡོད། འོ་དེ་གི་ད་ལྟ་རྫོང་སར་ཆོས་འཛིན་རིན་པོ་ཆེ་གིས་ད་ལྟ་ཐུགས་སྦྱིན་བདག་གནང་བའི་གི་84,000 གི་པྲོ་ཊཱན་སི་ལེ་ཤན་ནང་ལ་ད་ད་ལྟ་ང་ཚོ་ཞབས་ཏོག་ཞུ་དང་ཞུ་བཞིན་པ་ཡིན། དེ་ཡིན། ཨ་ནི་ནེ་པ་ལི་མི་རིགས་ལ་ནང་ཆོས་གོ་རྟོགས་ཡག་པོ་སྤེལ་གྱི་ཡོད། ད་ལྟ་མི་1800ཡོད་རེད། གཅིག་ཕེབས་ཨ་ཁྱེད་རང་། དེ་ཚོ་བོད་ཡིག་སྦྱང་གི་ཡོད་རེད། ཨ་ནི་བོད་ཡིག་སྦྱངས་ནས་ནང་ཆོས་གོ་རྟོགས་ཡོད་རེད། ཨ་ནི་ཁོང་ཚོ་སྔོན་འགྲོ་བཏང་གི་ཡོད་རེད། ཨ་ནི་རྩ་གསུམ་གྱི་ཉམས་ལེན་བྱེད་ཀྱི་ཡོད་རེད། ད་གང་ལྟར་ཧི་མ་ལ་ཡའི་མི་རིགས་དེའི་ནང་ལ་ད་ཏ་མང་གུ་རུང་ཆེ་ཐི་རི་ཟེར་མཁན་ད་ཡིན་ད་ཡིན། ཆེ་ཐི་རི་ཡོད་རེད། བ་མོན་ཡོད་རེད། ས་ཧ་ཡོད་རེད། ར་ན་ཡོད་རེད། མི་རིགས་སྣ་ཚོགས་ཡོད། དེ་ང་ཚོ་བོད་པའི་བོད་པ་དེ་འདྲས་དེ་རྒན་གོག་དེ་འདྲས་ཡོད། སྙིང་རྗེ། བོད་ཡིག་ཡག་པོ་ཀློག་ཤེས་མ། ངས་བོད་ཡིག་སྦྱང་དང་སྦྱང་ལབ་དུས་ཁོ་ཚོ་ད་བོད་ཡིག་སྦྱང་མཁན་མང་པོ་ཡོད། རིན་པོ་ཆེ་གིས་ད་ལྟ་མཛད་རྣམ་ང་ཚོས་ཀྱི་སྡོམ་རྒྱག་རྒྱུ་དེ་ནང་ག་ལ་གང་འཚམ་ཞིག་དེ་ནང་ལོགས་ལ་ང་ཚོས་ཀྱི་ད་ཆ་ཚང་ད་འགྲོ་ཐུབ་ཡོད་མ་རེད། ག་ལ་གང་འཚམ་དེ་ནང་ལོགས་ལ་ཅིག་ཚུད་པ་འདྲ་ཆགས་ས་རེད། དེ་ནི་ཡར་འཕྲོས་ཅིག་བྱས་རིན་པོ་ཆེ་དེ་གི་བོད་ནས་ཚུར་ད་ང་ཚོ་དུས་ལོག་བྱས་བྱས་ཚུར་བཙན་བྱོལ་ལ་གྱར་དགོས་ཁེལ་བ། རེད། དེ་དུས་རིན་པོ་ཆེ་གིས་སོ་སོའི་དྲན་པ་དེ་འདྲའི་ག་རེ་ཡོད་ན། ཨོ་ད། དགོན་པ་བྱས། གྲྭ་ཚང་བྱས། གང་ག་ཅིག་ཁྲ་ཧྲུག་ཧྲུག་བྱས་ཏེ་སྐྱིད་པོ་དགའ་པོ་བྱས་བསྡད་སྡོད་རོགས། ཐོབ་རྒྱག་གོ་རྒྱག་ལ་ད་ཉེན་ཁ་ཆེན་པོ་རེད། བྲོས་དགོས་རེད་ཟེར། ད་བྲོས་པ་རེད། དེ་བྲོས་ཡོང་དུས་དེ་ནི་ད། རྣ་ཐོས་ལ་ནི་བྲོས་ཡོང་བ་རེད། རྣ་ཐོས་ལ་ནི་བྲོས་ཡོང་དུས་ཨ་ནི། སྐབས་འགའ་ལ་རྐང་ཐང་ཕྱིན། སྐབས་འགའ་ལ་མོ་ཊ་ལ་ཕྱིན། མེད་རྟ་ཞོན། དེ་རྗེས་མ་རྟ་ཞོན་ས་མི་འདུག་དེ་རྟ་པ་ཚོ་ཕར་ལོག་རྟ་ཕར་ལོག་ཨ་ནི་རྐང་ཐང་དེ་སུ་ཡོང་དེ་ཡོང་ཐུབ་མི་འདུག་ཨ་ནི་རྒྱ་མི་གི་ཊ་རག་ཆེན་པོ་དེ་འདྲ་འདུག་འོ་དེ་ཚོ་ལ་དེ་ནས་གླ་མང་ཙམ་སྤྲད། ཉིན་གུང་ཉིན་མོ་ཡོང་ཕོད་ཀྱི་མི་འདུག་ད་མཚན་ལ་དུག་ལོག་ཐབས་ཤ་དེ་འདྲ་གོན། རྒྱ་མི་གི་གློག་ཞུ་དེ་འདྲ་སྤར། ཐ་མག་འཐུང་གི་འཐུང་གི་གློག་ཞུ་སྤར་རེད་འདུག་མཚན་ལ། ཡ། བླ་མ་སྤྲུལ་སྐུ་ཟེར་མཁན་དེ་ཡོད་པས། སྐུ་དྲག་ཡོད་པས། སྐུ་དྲག་ཡོད་པས། བླ་མ་སྤྲུལ་སྐུ་ཟེར་མཁན་དེ་ཡོད་པས་ཟེར། དེ་སྙིང་རྗེ་ང་རང་ཚོ་བོད་རིགས་ཤ་སྟག་རེད་བ། མེད་མེད་མེད་ཅི་ཡང་མེད་ཟེར། ད་སོང་ཟེར་དེ་བཏང་ཡོང་གི་འདུག་དེ་དེ་འདྲ་ཞིག་ཡོང་བ་རེད། དགུང་ལོ་ག་ཚོད་ཟིན་ན་འདི། ང་ལོ་དེ་དུས་ད་9ཟ་མ་ཙམ་ཞིག་ཨ་ལེ་ལགས་ལགས། སེམས་པ་སྐྱོ་པོ་ཞེ་དྲག་བྱུང་། ལའོ་ལའོ། ཡར་དེ་རྣམས་མ་བདེ་ས་གང་གང་མེད་ད་དེ་འདྲ་བྱས་ཏེ་སླེབས་པ་རེད་ད། ལའོ། དཀའ་ལས་བརྒྱབ་ཡོད་རེད་ད་ང་ཚོ། ང་ཚོ་མིའི་ལུང་པ་ལ་སླེབས་ནས་རྒྱགས་པ་སྐྱིད་པོ་ཅིག་བསྡད་མེད། སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་བསམ་བློ་བཏང་ནས་ཅིག་བཤད་སྒྲུབ་ལས་གསུམ་གྱི་བྱ་བ་དེ་དག་ད་བར་གང་ལ་གང་འཚམ་ཅིག་ཞབས་འདེགས་ཞུས་ཡོད། དེ་གི་དེ་བླ་མ་དམ་པ་རྣམ་པ་ཚོ་ལ་ཡང་དགྱེས་པའི་མཆོད་སྤྲིན། ལྷག་པར་དུ་སྐྱབས་མགོན་ཐམས་ཅད་མཁྱེན་པ། ད་ད་ལྟ་བཟང་སྤྱོད་སྐུ་ཞབས་བློན་པོ་རེད། ཐེངས་མང་པོ་མཇལ་སོང་། བཀའ་སློབ་དེ་ག་རང་གནང་འདུག་ད་ལོ་གཉིས་གོང་ནས་ངས་ནེ་པ་ལི་2000རེད། ནེ་པ་ལི་2000། ཕྱི་རྒྱལ་བ་བསྡོམས་པའི་2500། སྐུ་མདུན་ཡིད་བཞིན་ནོར་བུ་མཇལ་ཁ་རྡོ་རྗེ་གདན་ལ་བཅར་ཡིན། ཁྱེད་གོ་སོང་བས་དེ། ལའོ་ལའོ། འོ་དེ་ཡིན། ལའོ། བཅར་རེད། དེ་དུས་ཐུགས་མཉེས་པོ་ཞེ་དྲག་གནང་སོང་། སྤྱན་རས་གཟིགས་ཀྱི་བཀའ་བསྒྲུབས་ཡོད། ལའོ། ད་དུང་མུ་མཐུད་ནས་སྒྲུབ་ཡ་ཡིན། རེད། ལའོ་རིན་པོ་ཆེ། གཞུག་གུ་བོད་ནས་ཚུར་བཙན་བྱོལ་ལ་གྱར་བྱས་བྱས་རྒྱ་གར་ལུང་པ་ལ་བཞུགས་པ། དང་པོ་འབྲས་ལྗོངས་ལ་བསྡད། དེ་ནས་འབྲས་ལྗོངས་ལ་བསྡད། རུམ་བཏེག་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་གི་གདན་ས་ལ་ང་དེ་སློབ་སྦྱོང་བྱས། དེ་ནས་ཌལ་ཧོ་སི་ལ་ཟླ་བ་ལྔ་དྲུག་ཅིག་སློབ་སྦྱོང་བྱས་པ་ཡིན། ལགས་ལགས། ན་གཞོན་སྤྲུལ་སྐུ་སློབ་གྲྭ་ཟེར་གྱི་ཡོད་རེད། ད་གཞོན། ན་གཞོན། ན་གཞོན། ན་གཞོན་སྤྲུལ་སྐུ་སློབ་གྲྭ་ཟེར། སྤྲུལ་སྐུ་53ཡོད་རེད། ལགས། དེ་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་ཁག་ཡོད་རེད། དེ་ནང་ལ་ད་ལྟ་དེ་ཡོད་རེད། དེང་སང་ང་བཟོད་པ་རིན་པོ་ཆེ་ཡོད་པ། ལའོ་ལའོ། ཞིང་ཕེབས་སོང་། ལའོ། ཁོ་ང་ཚོ་སློབ་སྦྱོང་ཀི་ལ་སི་གཅིག་པ་རེད། ཁྲོམ་ཐོག་རིན་པོ་ཆེ་ཡོད་པ། བླ་མ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོང་ངའི་མཆེད་གྲོགས་ཡིན། ཨ་ནི་གཅིག་དེ་ད་ལྟ་བྱ་དོ་རིན་པོ་ཆེ། དེང་སང་ཁོང་མོང་གོལ་ཕྱོགས་ལ་ཨུ་རུ་སུ་ལ་འདུག་ག་མོང་གོལ་ལ་འདུག་ག་ཁོང་དང་། ད་གང་ལྟར་ཆོས་བརྒྱུད་ཆེན་པོ་བཞི་ཀ་གི་བླ་སྤྲུལ་མང་པོ་ཡོད་རེད། དེ་ང་ད་སློབ་སྦྱོང་དེ་བྱས་པ་ཡིན། དེ་ན་གཞོན་ ན་གཞོན་སྤྲུལ་སྐུའི་སློབ་གྲྭ་ཟེར། དེ་མཐུན་འགྱུར་གནང་ཡ་དེ་རྒྱ་གར་གཞུང་གནང་དགོས་རེད། དེ་སྐབས་སུ་མི་སིས་བེ་དི་ཟེར་མཁན་ཅིག་ཡོད་རེད། དེ་ལོ་རྒྱུས་ཤིག་ཁྱེད་རང་རྩད་གཅོད་བྱས་ནས་དེ་ཡ་མཚར་པོ་ཡོད་རེད་ད། སྤྲུལ་སྐུ་ཤ་སྟག་རྨོ་ལགས་སྤྲུལ་སྐུ་ཤ་སྟག་ག་རེ་ཟེར་རེད་བདམས་ནས་སློབ་གྲྭ་བཙུགས་རེད། ན་གཞོན་སྤྲུལ་སྐུ་སློབ་གྲྭ། ལགས་འོང་ལགས་འོང་། ཌལ་ཧོ་སི། ལགས་འོང་། དེ་ཟླ་བ་དྲུག་ཙམ་བཞུགས་རེད། ཟླ་བ་དྲུག་ཙམ་དེ། ཨ་ལས་ལགས་ལགས། གཞུག་གུ་རིན་པོ་ཆེ། དགེ་རྒན་བཟང་པོ་དེ་འདྲ་བསྟེན་ཡས་ཀྱི་གོ་སྐབས་བྱུང་དང་རིན་པོ་ཆེ་སོ་སོ་ལ། ང་རིས་མེད་ཀྱི་བླ་མ་གང་ག་མཇལ་ཡ་བྱུང་། ད་གཙོ་བོ་རིས་སུ་མ་ཆད་པའི་བླ་མ་མང་པོ་མཇལ་ལ་རེད། ཆོས་བརྒྱུད་བཞི་ཀ་གི་ཡོངས་འཛིན་རྣམ་པ་གཉིས་ཀ་མཇལ་རེད། བཀའ་ཆོས་ཐོབ་པ་རེད། དེ་རྗེས་ལ་ཨ་ནི་གསེར་ཀོང་མཚན་ཞབས་རིན་པོ་ཆེ་ཞུ་མཁན་ཞིག་བླ་མ་ཡག་པོ་བྱུང་། དེ་སྐུ་མདུན་དེ་བཀའ་ཆོས་ཐོབ་སོང་། དགེ་ལུགས་ཕྱོགས་ལ་ཆ་བཞག་ན། ས་སྐྱའི་ཕྱོགས་ནས་ཆ་བཞག་ན། སྐྱབས་རྗེ་ཁྲི་རིན་པོ་ཆེ་ངའི་ཨ་ཞང་ལ་ཕེབས་ཡོད། ཁོང་སྐུ་མདུན་ནས་ཁྲིད་གདམས་ངག་འདྲ་བོ་ཐོབ་སོང་། དེ་བོད་ལ་ང་རང་གི་ཨ་ཞང་དེ་ཡང་དགེ་ལུགས་བླ་མ་ཅིག་རེད། ཁོང་གི་མཚན་དེ་སྤྲེའུ་བཀའ་འགྱུར་རིན་པོ་ཆེ་ཞུ་གི་ཡོད། གང་ལྟར་ང་ཆོས་བརྒྱུད་བཞི་ཀ་གི་བླ་མ་མཇལ་ལ་ཡིན། དེ་ནས་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེ་སྐུ་མདུན་ནས་དབང་ལུང་ཁྲིད་གསུམ་མང་པོ་ཐོབ་སོང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས། སྐྱབས་རྗེ་ཚེ་མཚོ་རིན་པོ་ཆེ་སྐུ་མདུན་ནས། དེ་ང་རང་གི་ཡབ་ད་ལྟ་ཨོ་རྒྱན་སྤྲུལ་སྐུ་རིན་པོ་ཆེ་སྐུ་མདུན་ནས། དེ་ནས་ དིལ་མགོ་མཁྱེན་བརྩེ་རིན་པོ་ཆེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཐོབ། ཆོས་ཀྱི་བློ་གྲོས་མཇལ། ཆོས་ཀྱི་བློ་གྲོས། སྐུ་གོང་མ་དེ། ཁུ་ནུ་བླ་མ་ངས་ད་བླ་མའི་ནང་ན་གལ་ཆེ་ཤོས་ཅིག་ཡིན། གལ་ཆེ་ཤོས་ཅིག་ཡིན། དབུ་མ་ལ་འཇུག་པ་ཞུས་པ་ཡིན། རྒྱུད་བླ་མ་ཞུས་པ་ཡིན། ཚིག་གསུམ་གནད་བརྡེག་ཞུས་པ་ཡིན། ཨ་ནི་དེ་འབྲི་གུང་ལྔ་ལྡན་ཟེར་ཡོད་དེ་ཞུས་པ་ཡིན། ད་བླ་མའི་ནང་ན་གལ་ཆེ་ཤོས་ཁོང་མཇལ་ནས་བཟུང་སྟེ་དེ་ང་སེམས་པ་དེ་ལ་འགྱུར་བ་ཆེན་པོ་ཅིག་ཐེབས་ནས། དེ་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཙམ་མ་ཡིན་པ། དེ་ནས་ཉན་ཐོས་སྡེ་པ་དང་། ཉན་ཐོས་སྡེ་པ་དང་བཅས་པ་ལ་བརྟེན་དད་པ་དག་སྣང་དང་ཤེས་པ་དེ་སྐོར་ཕྱོགས་རིས་མེད་པ་ཆགས་སོང་། ལགས་འོང་། རིན་པོ་ཆེ་དེ་འདྲས་ཀྱི་སོ་སོ་སྐལ་བ་བཟང་པོ་བྱས་གོ་སྐབས་བཟང་པོ་ཐོབ་དང་དེ་འདྲ་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཚོ་ཆེད་ལས་དང་སློབ་སྦྱོང་ཞུ་ཡས། དེ་ནང་ལོགས་ནས་སོ་སོའི་གི་དེ་འདྲ་ཕྱི་བལྟས་བྱས་པ་ཡིན་ན་མི་ཚེ་ནང་ལོགས་ལ་སློབ་སྦྱོང་གལ་ཆེ་ཤོས་དེ་ག་རེ་ཐོབ་སོང་དགོངས་ཀྱི་ཡོད། ད་བླ་མ་རེ་རེ་གི་ཐུགས་རྗེ་བྱིན་རླབས་ཀྱིས་སེམས་ལ་འགྱུར་བ་མ་འདྲ་མ་འདྲ་བ་ཐེབས་པ་རེད། ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་དེ་བླ་མ་ཚོ་གིས་གསུངས་འདུག་ཁོ་དཔེ་ཐུགས་རྟོགས་པ་མཐོན་པོ་རེད་ཟེར། ཡིན་པ་འདྲ། དེ་ཐུགས་རྗེ་བྱིན་རླབས་ཀྱིས་སེམས་དེ་ལ་ཅིག་འགྱུར་བ་མ་འདྲ་བ་མང་པོ་ཐེབས་སོང་། དེ་བདུད་འཇོམས་རིན་པོ་ཆེ་ནི་མཁས་ཤིང་གྲུབ་པའི་དབང་ཕྱུག་ཆེན་པོ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ནི་མཁས་ཤིང་གྲུབ་པའི་དབང་ཕྱུག་ཆེན་པོ་རེད། དབང་ལུང་ཁྲིད་མན་ངག་མང་པོ་ཐོབ་པ་རེད། དེ་ངའི་ཡབ་དེ་ཡང་མ་འདྲ་ཅིག་ཡོད་རེད། ཁོང་ཉམས་ལེན། ལྷག་པར་སེམས་དོན་གྱི་ཉམས་ལེན་ལ་ཐུག་ན་ཁོང་ག་མི་ཚུགས་ཀྱི་ག་ཞུ་བ་རེད་ཅིག་ཚིག་ཉུང་ཉུང་ཅིག་ནང་ལ་དོན་བསྡུས་པོ་སེམས་ལ་ཕན་པ་དེ་འདྲ་མང་པོ་གསུང་གི་རེད། དེ་ཡབ་བྱས། ཨ་ནི་དེ་བཞིན་དུ་ཨ་མ་དེ་མ་འདྲ་ཅིག་ཡོད། ཆོས་སེམས་ཆེན་པོ། རང་འདོད་མེད་པ། བསྟན་པ་དང་སེམས་ཅན་དེ་ལ་གལ་ཆེན་པོ་བརྩི་མཁན་ཅིག་སངས་རྒྱས་བསྟན་པའི་རྩ་བ་དེ་དགེ་འདུན་སྡེ་ལ་རག་ལས་ཀྱི་རེད་ད། དགེ་འདུན་སྡེ་དེ་ཡག་པོ་ཞིག་དགོས་རེད། དགེ་འདུན་སྡེ་དེ་ཡག་པོ་ཞིག་མེད་ན་དེ་ནི་བསྟན་པ་ཉམས་ཚར་རེད། ཁང་པ་ཁང་སྟོང་ཆགས་འགྲོ་རེད། སྐུ་གསུང་ཐུགས་རྟེན་ནི་དེ་ནི་འགྲེམས་སྟོན་ནང་ལ་བཞག་ཡ་འདྲ་པོ་ཆགས་འགྲོ་རེད། དགེ་འདུན་སྡེ་དེ་གལ་ཆེན་པོ་རེད་ཟེར་ན་ཨ་མ་ལགས་དེ་གིས་རྟག་པར་རེ་ཞིག་དགེ་འདུན་ཚོ་ལ་བརྩི་བཀུར་ཞེ་པོ་ཞིག་ཞུ་གི་རེད། དེའི་གཞུག་གུ་དེ་འདྲ་བལ་ཡུལ་ལ་ཚུར་ཕེབས་པའི་ལོ་རྒྱུས་གསུང་གི་འདུག་ད་ལྟ་གི་རིན་པོ་ཆེ་གིས་བལ་ཡུལ་ལ་ཕེབས་ནས་གཙོ་བོ་དེ་འདྲ་བཀའ་རྙིང་བཤད་སྒྲུབ་གླིང་དང་ཚུར་དེ་འདྲ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པས་མངགས་པ་རེད་པས། ཕེབས། རྒྱལ་བ་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེ་ང་རུམ་བཏེག་ནས། ད་ཁྱེད་རང་ཚོ་དཔེ་ཆ་བལྟས་བལྟས་པ་རེད། ད་བསྟན་པ་དེ་སེམས་ཅན་ལ་ཕན་བཏགས་དགོས་ཀྱི་རེད། མ་འོངས་པ་སེམས་ལ་བཞག་ཨ། ཁྱེད་ཚོ་སྤྲུལ་སྐུ་རེ་རེ་གི་ཐ་ན་ཡང་དགེ་འདུན་500་ལ་ཨ་ནི་བཤད་སྒྲུབ་བཤད་པ་དང་ སྒྲུབ་པའི་གོ་སྐབས་ཡོད་པ་བྱེད་དགོས་རེད། ཀརྨ་པས་གསུངས་སོང་། བླ་མ་གང་གས་ཀྱིས་དེ་རང་གསུངས་སོང་། གསུངས་པ་ནང་བཞིན་ཅིག་ད་ངའི་མི་ཚེ་དེ་ཕལ་ཆེར་དགེ་འདུན་པའི་དགེ་འདུན་དང་བཙུན་མ་གི་ད་ག་རེ་ཞུ་ར་ཞབས་ཏོག་བྱེད་ཡག་དང་ད་མི་མང་ལ་དེ་ནང་ཆོས་སྤེལ་ཡག་དེ་འདྲའི་ལ་ངའི་མི་ཚེ་དེ་ད་ཟད་འགྲོ་རེད། ང་རང་དངོས་གནས་བྱུང་ན་ང་རང་རང་ལྷོད་ལྷོད་བྱས་ད་འདི་འདྲའི་ས་སྐྱིད་པོ་ཅིག་ལ་མཚམས་བྱས་ཏེ་བསྡད་ཡག་བྱུང་ན་དགའ་པོ་འདུག་བ། ཡིན་ན་ཡང་ད་བར་ལ་ད་བླ་མའི་བཀའ་ཡང་དེ་རེད། ད་དེ་ཚོ་ཕན་ཐོགས་ན་བསམ། ག་ས་ག་ལ་འགྲོ་ཆོས་བཤད་འདྲ་པོ་བྱས་དེ་འདྲ་བྱེད་ཀྱི་ཡོད། རིན་པོ་ཆེ་གིས་དེ་འདྲ་སྤྱིར་བཏང་མཛད་འཕྲིན་ག་ས་ག་ལ་བསྐྱངས་ཡོད་དེ་བྱས་ནས་ལས་མཛད་འཕྲིན་རྒྱ་ཆེ་ཤོས་དེ་བལ་ཡུལ་ལ་བསྐྱངས་འདུག་དེ་ནང་ལོགས་དེ་འདྲ་ད་གིན་རིན་པོ་ཆེ་གིས་གསུངས་དང་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་དེ་ཡིན་པ་ཡིན་རེད། སྤྱིར་བཏང་ཡུལ་མི་ཚོ་ལ་སྨན་ཁང་སློབ་གྲྭ་གི་མཐུན་རྐྱེན་སྦྱར་ཡིན་པ་ཡིན་རེད། དམིགས་བསལ་གྱི་དེ་འདྲ་རང་བྱུང་ཡེ་ཤེས་དེ་ནང་ལོགས་ལ་ཕྱི་རྒྱལ་མི་རིགས་ཚོ་ཁ་སང་ང་དེ་འདྲ་པའི་ཧ་ཡེ་གསོལ་མགྲོན་ཁང་ཡོད་བ། ཡོད། ཕ་གི་ལ་ཨལ་ནུར་བཀྲ་ཤིས་ཟེར་ཅིག་མི་ཅིག་ ཡོད་ཡོད་ཡོད་ཡོད། ཁོ་རང་ང་གཉིས་བཀའ་མོལ་ཞུས་བྱས་ཏེ་ཁོ་རང་དེ་གསན་གྱི་ཡོད་ཅེས་གསུང་གི་འདུག་བ། རེད། ང་གཉིས་བཀའ་མོལ་ཞུས་བྱས་ཏེ་ཁོ་རང་གི་མི་ཚེའི་ལོ་རྒྱུས་གསུང་གི་འདུག་བ། རེད། ཁོ་རང་ད་ཕྱི་རྒྱལ་ལ་འབྱོར་པ་ཆེན་པོ་བྱས། རེད། གཞུག་གུ་སེམས་ཀྱི་དཀའ་ངལ་མང་པོ་འཕྲད། བལ་ཡུལ་སླེབས་བྱས་རིན་པོ་ཆེ་མཇལ་སོང་གསུང་གི་འདུག་རེད། ཁོ་རང་གི་ལོ་རྒྱུས་ད་དེ་འདྲའི་ནང་བཞིན་ཁོ་རང་དཔེ་མཚོན་ཙམ་ཅིག་རེད། དེ་འདྲའི་ཕྱི་རྒྱལ་ཆོས་ལུགས་ཁག་ཁག་ཡིན་པ་རྒྱབ་ལྗོངས་ཁག་ཁག་ཡིན་པ་དེ་འདྲའི་མི་མང་པོ་ཅིག་དེ་ཚུར་ཕེབས་བྱས་རིན་པོ་ཆེ་སྐུ་མདུན་ནས་སློབ་སྦྱོང་གནང་ཡ་རེད། རིན་པོ་ཆེ་གིས་བསྟན་པའི་སྲི་ཞུ་སྒྲུབ་པའི་ཡོད་རེད་བ། རེད་རེད། འདི་ཅིག་ངོ་སྤྲོད་གནང་། ད་དེང་ཁ་སང་ད་ལོ་ཁ་ཤས་ཕྱིན་སོང་། ཨུ་རུ་སུ་ནས་ཚན་རིག་པ་སྐྱབས་བཅོལ་ཅིག་སླེབས་སོང་། ཁོ་ཚོས་ནང་ཆོས་དང་ཚན་རིག་བར་ལ་དེ་ནི་ང་ཚོ་གོ་རྟོགས་སྤེལ་རེས་བྱེད་དགོས་འདུག་བགྲོ་གླེང་བྱེད་དགོས་འདུག་བགྲོ་གླེང་དེ་བགྲོ་གླེང་ཟབ་པོ་ཞིག་དགོས་འདུག་ཟེར་ནས་སླེབས་སོང་། ཨ་རི་ནས་བོ་སི་ཊོན་ཡུ་ནི་ཝར་སི་ཊི་ནས་ཡང་ཁོ་ཚོ་ specifically artificial intelligence གི་སའེན་ཊིསི་ཊི་རེད་འདུག་ཁོ་ཚོ་ཐེངས་ཁ་ཤས་བལ་ཡུལ་སླེབས་སོང་། ང་ཚོ་སེ་མི་ནར་ཚུགས་པ་ཡིན། སེ་མི་ནར་ཟེར་གྱི་འདུག་ཁོ་ཚོ། དེ་ང་ཕར་སྐད་བཏང་སོང་། ང་ཕར་ཕྱིན། བོ་སི་ཊོན་ཡུ་ནི་ཝར་སི་ཊི་ལ་ཉི་མ་བཞི་ལྔ་ཅིག་ཆོས་བཤད་བྱས་པ་ཡིན། བྱས་ནས་ད་ང་ཚོ་སྡོམ་བརྒྱབ་པ་ཡིན། སྡོམ་ག་རེ་བརྒྱབ་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཚུལ་ཚང་མ་ཚོ་མདོར་བསྡུས་ན་སྡོམ་བཞི་ནང་ལ་འདུ་གི་འདུག་སྡོམ་བཞི་དེ། སངས་རྒྱས་ཀྱིས་གསུངས་པ་རེད། འདུས་བྱས་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པའོ། མྱ་ངན་ལས་འདས་པ་ནི་ཞི་བའོ། ཆོས་ཀྱི་སྡོམ་བཞི། འམ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ད་དེ་ཡོངས་སུ་གྲགས་པ་དེ་རེད་བ། དེ་ལས་དེ་ངས་ཁྱེད་རིགས་པའི་ཐོག་ནས་ཕར་གཏན་ལ་ཕབ་ཡིན། འདུས་བྱས་ཐམས་ཅད་ནི་ཆོས་ཅན་མི་རྟག་པ་ཡིན་ཏེ། དུས་ནམ་ཡང་རྟག་པའི་གོ་སྐབས་མེད་པའི་ཕྱིར་ཟེར་ལབ་པ་ཡིན། ཚན་རིག་པ་ཟེར་མཁན་དེ་ཚོ་འོ་ན་རྣམ་ཤེས་སྐྲག་པོ་འདུག་ད། བསམ་བློ་བཏང་བཏང་བཏང་ནས་དེ་ག་རང་རེད། འདུས་བྱས་ཐམས་ཅད་དུས་སྐད་ཅིག་ཀྱང་རྟག་པའི་གོ་སྐབས་ཡོད་མ་རེད། མི་འདུག་ཟེར། ད་དོན་གལ་ཆེན་པོ་གཅིག་ཐག་གཅོད་བྱུང་བ་རེད། ད་གཉིས་པ་དེ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ་ཟེར་སངས་རྒྱས་གསུངས་རེད་བ། དེ་ལ་ངས་ག་རེ་ཟེར་ལབ། ཟག་བཅས་ཐམས་ཅད་ནི་ཆོས་ཅན་སྡུག་བསྔལ་བ་ཡིན་ཏེ། སྡུག་བསྔལ་གསུམ་གྱི་རང་བཞིན་ཡིན་པའི་ཕྱིར་ཟེར་ཏེ། སྡུག་བསྔལ་གསུམ་ཟེར་དེ་ག་རེ་རེད་ལབ་འདུག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ད་དེ་ཚོ་ངོ་སྤྲོད་ཡག་པོ་བྱེད་དུས། ཉིན་གྲངས་གཉིས་པ་དེ་ལ་འོ་དེ་ཁས་ལེན་གྱི་ཡིན། ད་དེ་ག་རང་རེད་འདུག We agree you. ད་དེ་འདྲ་དོན་ཚན་གནད་འགག་ཆེན་པོ་གཉིས་ཐོབ་པ་ང་ཚོ་ད་ཚན་རིག་པའི་གི་ནང་པ་སངས་རྒྱས་པའི་ཆོས་ཚུལ་ནང་ནས་གལ་ཆེ་ཤོས་གཉིས་ཁོ་ཚོ་ད་ཡིད་ཆེས་གཙང་མ་བྱེད་པ་རེད། ད་གསུམ་པ་དེ། ཆོས་ཐམས་ཅད་ནི་ཆོས་ཅན་སྟོང་ཞིང་བདག་མེད་པ་ཡིན་ཏེ། བྱེད་པ་པོས་སྟོང་ཞིང་རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་ཕྱིར་ཟེར་ལབ། ད་དེ་ལ་ཁོང་ཚོ་ཉི་མ་གཉིས་སུ་བསམ་བློ་བཏང་རེད། བསམ་བློ་བཏང་བགྲོ་གླེང་བྱེད་བགྲོ་གླེང་བྱེད་བགྲོ་གླེང་བྱེད་དུས། ཨོ། འདུས་བྱས་ཐམས་ཅད་ནི་ཆོས་ཅན། མ་རེད་མ་རེད། འདུས་བྱས་ཐམས་ཅད། ཨོ་ཆོས་ཐམས་ཅད་ནི་ཆོས་ཅན་སྟོང་ཞིང་བདག་མེད་པ་ཡིན་ཏེ། བྱེད་པ་པོས་སྟོང་ཟེར་ཏེ་ཁས་ལེན། ད་བདག་མེད་པ་ཟེར་ཡ་དེ་ལ་ད་ད་ལྟ་ང་ཚོ་དེའི་སྐོར་ལ་བགྲོ་གླེང་བྱས་དེ། བགྲོ་གླེང་བྱས་ད། བྱེད་དུས་གང་ལྟར་སངས་རྒྱས་ཀྱིས་གསུངས་པའི་ཆོས་ཚུལ་ཟབ་མོ་སྡོམ་བཞི་ནང་ནས་ད་ཕལ་ཆེར་ཕལ་ཆེར་ཁོང་ཚོ་ཁས་ལེན་གྱི་འདུག་མཐའ་མ་འདི་ཁོང་ཚོའི་གི་དགོངས་ཚུལ་ག་འདྲ་ཡོད་ན། མྱ་ངན་ལས་འདས་པ་ཞི་བ་འོད་ཟེར། ད་དེ་ད་ཁས་ལེན་ལ་སྔ་དྲགས་རེད་པ། ད་ཚོད་དཔག་གི་ཐོག་ནས་ཁོང་ཚོ་ཁས་ལེན་གྱི་ཡོད་རེད། ཉམས་མྱོང་ད་ཁོང་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། ཡ། ད་ང་ཚོ་we need to meditate ཟེར། ད་ཁོ་དེ་ད་ལོ་ད་དེ་ལབ་ཀྱི་ཡོད། ང་ཚོ་མེ་ཌི་ཊེ་ཤན་བྱས་པ་རེད་ད། ཚན་རིག་པ་ངའི་ཕྱག་ལ་བསྟན་སྒོམ་རྒྱག་ད་དེ་གལ་ཆེན་པོ་ཞིག་འདུག་ད་དུང་མུ་མཐུད་ནས་ང་ཚོ་བགྲོ་གླེང་བྱས་ཡོད། རེད། བྱས་ཡིན། རིན་པོ་ཆེ་སོ་སོ་དེ་འདྲ་ཕྱི་རྒྱལ་བ་ཚོ་རེད། ཚན་རིག་པ་ཚོ་རེད། དེ་འདྲ་མང་པོ་བྱས་ཁོང་ཚོ་ལ་ཆོས་བཤད་གནང་གི་ཡོད་རེད། རེད། དམིགས་བསལ་དེ་འདྲ་རང་བྱུང་ཡེ་ཤེས་ལ་ཚུར་བཅར་མཁན་མང་པོ་ཡོད་རེད་བ། དེ་འདྲའི་སྐབས་སུ་ཁོ་རང་ཚོ་ལ་དམིགས་བསལ་ང་རང་ཚོ་གི་བོད་བརྒྱུད་ནང་བསྟན་དེ་འགྲེལ་བཤད་རྒྱག་པའི་སྐབས་སུ་དམིགས་བསལ་ཁྱད་པར་འདྲ་ཞིག་ག་འདྲ་འགྲོ་གི་ཡོད་ན། ང་ཚོ་ནང་ཆོས་དར་ཚར་བའི་ལུང་པ་ལ། ཆོས་བཤད་བྱེད་དུས་ལས་རྒྱུ་འབྲས་ཚེ་སྔ་ཕྱི་ཟེར་ཡ་དེ་ཚོ་ལ་ཞེ་དྲག་འགྲེལ་བཤད་རྒྱག་དགོས་མ་རེད་བ། ཁོ་ཚོ་ལ་དེ་འགྲེལ་བཤད་ཏོག་ཙམ་རྒྱག་དགོས་རེད། འགྲེལ་བཤད་ཡག་པོ་རྒྱག་རྒྱག་ན་ཁོ་ཚོ་100%ཁས་ལེན་གྱི་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་འགྲེལ་བཤད་རྒྱག་མི་དགོས་པ་དེ་ཤེས་ནས་ཡིན་ན་ཡང་དད་པ་རང་གི། དད་པ་ལ་གཉིས་ཡོད་དེ་ཤེས་དགོས་རེད། དེ་གནད་ཆེ་ཤོས་ཅིག་རེད། དད་པའི་རྗེས་འབྲང་དང་ཤེས་རབ་ཀྱི་རྗེས་འབྲང་ཟེར། དེ་དཔེ་ཆ་ཁ་ཤས་ནང་ལ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཅིག་དབང་རྣོ་ཤེས་རབ་ཀྱི་རྗེས་འབྲང་ཟེར་གཉིས་ཡོད་རེད་བ། འདུག་སེ་བརྟག་དཔྱད་བཏང་དང་། དད་པའི་རྗེས་འབྲང་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་དད། ཆོས་ལ་དད་པ། ཆོས་དད་ཟེར་མཁན་དེ་དད་པ་ཅིག་ཡོད་ནས་ཆོས་དད་ཆགས་ཡོད། ཆོས་དད་ཟེར། དེ་ལ་འཛམ་གླིང་ཁྱོན་ཡོངས་ལ་རི་ལི་ཇན་ཟེར་ལབ་དགོས་རེད་བ། རི་ལི་ཇན་གྱི་ followers, they believe, they believe is faith. They believe their religion. The believers believe the faith. Whoever believe the faith, they are the religion followers. So in Buddhist also, we believe past life, future life, and hell and heaven. That belief is very rich belief. Base of that, then we can learn much more deeper and more profound. But now 21st century, since technology and science become very popular, not only popular, it affecting everywhere. So now in the world, the majority's humans believe is nihilism. སངས་རྒྱས་ཞལ་བཞུགས་པའི་སྐབས་སུ་ལ་རྒྱ་གར་ལ་གྲུབ་མཐའ་མ་འདྲ་བ་360ཡོད་རེད། ལྟ་ལོག་360ལབ་ཀྱི་རེད་ང་ཚོ། དེའི་ནང་ལས་གྲུབ་མཐའ་ལྔ་ཡོད་རེད། གྲངས་ཅན་པ། བྱེ་བྲག་པ། གཅེར་བུ་པ། སྤྱོད་པ་པ། ད་སྡུག་ཤོས་དེ་རྒྱང་འཕེན་པ་ཟེར། ད་ད་ལྟ་རྒྱང་འཕེན་པ་གི་ལྟ་བ་དེ་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད་ད། ཉེན་ཁ་དེ་འདྲ་ཡོད་རེད། ད་ང་ཚོ་ལབ་དགོས་རེད། We are very civilized, open mind. We not believe any religion. We are very, what believe? Nihilism. བྱེད་དང་། It's very danger. Who have shut mind and if technology is very powerful, like nuclear bomb, atom bomb, chemical bomb, then all we will become ash. Ash. So that is the teaching of Buddha Dharma need to go through scientifically. One is through scientifically, one is ནང་ཆོས་སྐད་ཡིག་ག་རེ་གང་ སྐད་ཡིག་གང་ལ་ཡོད་པ་ཡིན་ན་དེ་སྐད་ཡིག་དེ་ཉམས་གསོ་བྱ་དགོས་འདུག་ཉམས་གསོ། དེ་གནད་ཆེན་པོ་རེད། ནང་ཆོས་འབོར་ཆེ་ཤོས་དེ་རྒྱ་ཡིག་དང་བོད་ཡིག་གཉིས་ལ་ཡོད་རེད་ད། དེ་ང་ཚོས་ཤེས་དགོས་རེད། རྒྱ་ཡིག་ལ་ནང་ཆོས་དེ་དཔེ་མ་སྲིད་འབོར་ཆེན་པོ་རེད། ཡིན་ན་ཡང་རྒྱ་མི་རིགས་ཀྱིས་ནང་ཆོས་དེ་ཀློག་མི་ཐུབ་པའི་རྒྱུ་མཚན་ག་རེ་ཐུག་པ་རེད་ཟེར་ན། ཁོ་ཚོ་ཁི་ལ་སི་ཀལ། ཁི་ལ་སི་ཀལ། ཁི་ལ་སི་ཀལ། ཁི་ལ་སི་ཀལ་ཤེས་ཀྱི་ཡོད་མ་རེད། དེ་རེད། ང་ཚོ་བོད་བརྒྱུད་ནང་བསྟན་གྱི་བོད་ནས་བརྒྱུད་པའི་ནང་པ་སངས་རྒྱས་པ་ཅིག་ཡོད་རེད་པ། བོད་ནས་བརྒྱུད་ཟེར་ད། འབྲས་ལྗོངས་དང་འབྲུག་དང་། དེ་ནས་ད་ནེ་པ་ལི་གི་དེ་ས་ཕྱོགས་དང་། དེ་ནས་ལ་དྭགས་དང་གར་ཞ་དང་མོན་རྟ་དབང་དང་སྤི་ཏི་དང་། དེ་ནས་མོང་གོ་ལི་ལ་སོགས་པ་ལ། དེ་ཆོས་དེ་ནང་ཆོས་དེ་བོད་བརྒྱུད་ནང་བསྟན་རེད་པ། བོད་ཀྱི་བཀའ་འགྱུར། བོད་ཀྱི་སྐད་ཡིག་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་དེ་གཞི་བཞག་པའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་གནང་གི་ཡོད་རེད་བ། དེ་སོང་ཙང་། I think I'm thinking these days. We Himalayans' way of thinking is not very open. Why I said that? America, Canada, Australia, New Zealand, and other countries. What kind of language they use? English. So one language they use politically, sciencely, economically, technologically, businessly, one language. So then their way of dealing is so easy, very success. Make sense? We བོད་བརྒྱུད་ནང་བོད་ནས་བརྒྱུད་པའི་ནང་པ་སངས་རྒྱས་པ་དེ་ཨེ་ཤི་ཡའི་ནང་ལ་གོ་རྟོགས་དེ་ཡག་པོ་ཡོང་མི་ཐུབ་པའི་རྩ་བ་ག་རེ་ཟེར་ན། བོད་ཀྱི་སྐད་ཡིག་དེ་ལ་དོ་སྣང་བྱེད་ཐུབ་མི་འདུག་ཧ་གོ་སོང་། ལའོ་ལའོ། That is our weakness. རེད། ང་ཚོ་བཀོལ་སྤྱོད་བྱེད་ལ་དེ། ང་ཚོའི་དང་པོ་སྔོན་ལ་ཡི་གེ་དང་ཁ་སྐད་དེ་ཏོག་ཙམ་ཁྱད་པར་ཤུགས་ཆེན་པོ་དང་དེ་དགོས་རེད་ལ། ད་དེ་བོད་ནང་ཁུལ་ལ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེད། སྨད་མདོ་ཁམས་སྒང་དྲུག་ཁ་སྐད་ཁག་ཡོད་རེད། ཁ་སྐད། ཡི་གེ་གཅིག་པ་གཅིག་ཡོད་རེད། དག་ཆ་གཅིག་པ་གཅིག་རྐྱང་རེད། དག་ཆ་གཅིག་པ་གཅིག་རྐྱང་། དེ་སོང་ཙང་དག་ཆ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་ནང་ཆོས་གོ་རྟོགས་སྤེལ་ལ་དེ་ཡག་ལས་སླ་པོ་ཞིག་ད་ཆགས་རེད། ད་དག་ཆ་དེ་ལ་བསྒྱུར་བཅོས་བཏང་ན། དེ་ནང་ཆོས་དེ་གོ་རྟོགས་དཀའ་ལས་ཁག་པོ་ཆགས་རེད། དག་ཆ་དེ་ཡིན་གཅིག་མིན་གཅིག་དག་ཆ་དེ་དག་པོ་ཅིག་དགོས་ཡོད། དག་པོ་ཟེར་ཚེ་དག་ཡིག་སུམ་རྟགས་སྙན་ངག་དེ་ཚོ་འབྲེལ་དུ་ཡོད་རེད་པ། རེད། དེ་ཚོ་ཏག་ཏག་གཞི་དེ་ལ་བཞག་ནས་བཞག་ཡོད་ན། ཨ་ནི་གོ་རྟོགས་སྤེལ་ལས་ལ་ལས་སླ་པོ་རེད། ལའོ་ལའོ། དེ་འདྲ་རིན་པོ་ཆེ་གིས་གསུང་ཡ་ནང་གཅིག་འདི་ང་རང་ཚོའི་ད་སྐད་ཡིག་འདི་ང་རང་ཚོའི་ནང་ཆོས་འདི་དང་སྐད་ཡིག་འདི་འབྲེལ་བ་ཞུ་ར། རེད། འདི་སྐོར་ལ་གསུང་གི་ད་དམིགས་བསལ་གྱི་བོད་ཡིག་དང་Okay. རྒྱ་སྐད་ནང་ལོགས་ལ། First, can I say few words in English? ལའོ། Maybe some young generations. There's question, how important Tibetan language is, is important for Tibetan people. Why? This is our dignity. If Tibetan language is die, what kind of effect? It's terribly lost to Tibetan nations. We become very funny, weak, empty. ཆོས་དང་རིག་གཞུང་གི་ད་ང་ཚོ་སྤྲང་པོ་ཆགས་འགྲོ་གི་རེད། Then question, is this effect to the འཛམ་བུ་གླིང་ལ། བོད་ཀྱི་སྐད་ཡིག་དེ་ཉམས་ཆག་བྱུང་ན་འཛམ་བུ་གླིང་ལ་གནོད་ཀྱི་རེད་པས་ལབ་ན། འཛམ་བུ་གླིང་གནོད་ཀྱི་རེད་པས་ལབ་ན་ད་དེ། Buddha Dharma will exist. In Pali, Pali tradition will exist. Why? In Pali tradition's way of studying is Shila Samadhi Prajna. སྡེ་སྣོད་གསུམ་བསླབ་པ་གསུམ་ཉམས་ལེན་བྱེད་ཀྱི་རེད། That will exist. It's very important. Mahayana exists or not? Yes. Why? The Mahayana texts exist in Chinese language, also in Japan and Korea and others. But like Tibetan way of analyzing, Tibetan way of using the logic, like Nalanda tradition, will be no anymore. So there is Mahayana, Mahayana become little bit blurred. But worst thing is, if Tibetan languages die, from that day, Vajrayana will die in this planet. Why? དབང་ལུང་ཁྲིད་མན་ངག་ད་གང་ག་མེད་པ་ཆགས་འགྲོ། དབང་གི་དབང་རྒྱུན་ལུང་གི་ལུང་རྒྱུན་ཁྲིད་ཀྱི་ཁྲིད་རྒྱུན་ད་གང་ག་ད་ཉམས་ཚར་རེད། And then cannot revive. It's big loss. Worldwide beneficial wisdom. Worldwide. So that is, the Tibetan language is extremely important for worldwide. Make sense? རེད། ད་གིན་ང་ཚོ་བཀའ་མོལ་ཁྲོད་ནས་དེ་འདྲ་ད་སྐད་ཡིག་དེ་དམིགས་བསལ་གྱི་ང་རང་ཚོའི་བོད་བརྒྱུད་ནང་བསྟན་བྱེད་ཡ་ལ་བོད་སྐད་དེ་དམིགས་བསལ་གལ་ཆེན་པོ་ཡིན་པ་དེ་སྐོར་ལ་བཀའ་མོལ་འཕྲོས་སོང་། འདི་ནང་ལོགས་འདི་འདྲ་ད་གིན་རིན་པོ་ཆེ་གིས་འདི་གསུང་གི་འདུག་རིན་པོ་ཆེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲ་ཚུར་ཨིན་ཇི་ནང་ལོགས་བསྒྱུར་ཡ་བྱས་པ་དེ་ལས་མཐུན་འགྱུར་གནང་སྐོར་གསུང་གི་འདུག་རེད། འདི་གིས་ཡང་མ་འོངས་པ་ང་རང་ཚོའི་ནང་ཆོས་འདི་སྦྱང་ཡ་ལ་བོད་ཡིག་སྦྱང་མི་དགོས་པ་བྱས་ཀྱི་འདི་ལྟར་ཐག་རིང་འགྲོ་ཡ་དགོངས་ཀྱི་ཡོད་ན། འགྲོ་གི་མ་རེད། ག་རེ་ཟེར་ན། ད་ལྟ་བོད་ཡིག་ཐོག་ལ་ཡོད་པའི་གི་ནང་ཆོས་དེ་ཕྱི་རྒྱལ་གྱི་སྐད་ཡིག་ལ་ད་ལྟ་བསྒྱུར་གྱི་ཡོད་རེད་དེ། དེ་བསྒྱུར་དེ་ཨང་དང་པོ་ཡོང་ཡ་ལ་ད་ལྟ་ཞེ་དྲག་འགོར་གྱི་རེད། ག་འདྲས་སེ་འགོར་གྱི་རེད་ཟེར་ན། དཔེ་མཚོན་འདྲ་པོ་ཞུས་ན། ང་ཚོ་ག་རེ་བསྒྱུར་གྱི་ཡོད་རེད། ཆོས་བསྒྱུར་གྱི་ཡོད་རེད། ཆོས་ཟེར་མཁན་དེ་ཨིན་ཇི་གིས་བསྒྱུར་ཐུབ་ཀྱི་མི་འདུག་ཆོས་ཟེར་མཁན་དེ་བསྒྱུར་ཐུབ་ཡོད་མ་རེད། དྷརྨ་རེད་བ། How to translate the ཆོས or dharma in English? If we say religion is wrong. If we say spiritual is wrong. If we say truth is wrong. ད་ཆོས་བསྒྱུར་ཐུབ་ཡོད་མ་རེད། གནད་ཆུང་ཆུང་ཐུར་ཐུབ་ཡོད་རེད། So it take time. So that is, if anyone to study very logically, very wisely, and very profoundly, they must learn Tibetan. ད་ལྟ་རིན་པོ་ཆེ་དེ་རང་བྱུང་ཡེ་ཤེས་ནང་ལོགས་ལ་ཕྱི་རྒྱལ་བ་ཚོ་ཕེབས་མཁན་ཡོད་རེད་བ། ཁོང་ཚོ་ཕལ་ཆེར་གྱི་རྒྱབ་ལྗོངས་ག་འདྲས་འདྲ་ཆགས་ཀྱི་ཡོད་ན། ཕྱི་རྒྱལ་ཁག་ལ། In the world, in the university, there is a platform of Buddhist study འདུག་བ། ཡོད་རེད་བ། Who will teach? A professor, PhD holders. Where they learn, okay, Thailand, Burma, maybe Sri Lanka, or Tibetan lamas. What kind of knowledge they have? Huh? Yeah. They have knowledge of Tipitaka and བོད་བརྒྱུད་ནང་བསྟན་གྱི་གོ་རྟོགས། གཞུང་ཆེན་པོ་ལ་ཏོག་ཙམ་སྦྱང་མཁན་དེ་འདྲ་བྱུང་ཡོད་ཀྱི་རེད། But one thing I'm terribly sad, past, many of those professors says, "I'm not Buddhist. I'm not practice Buddhist. I'm scholar." So this student will say same. འཛམ་བུ་གླིང་ལ་ནང་ཆོས་ཤེས་མཁན་མང་པོ་ཡོད་པ་ཆགས་ན་ཡང་། ནང་ཆོས་ཉམས་ལེན་བྱེད་མཁན་མེད་པ་ཆགས་འགྲོ་འདུག་བ། Dry scholar. Okay, I say one thing in English. But when I traveling here, there, what I see, there's two groups. One group, they got little teaching from different teachers, and they got some kind of interest to do practice seriously. So I want to go 3-year retreat. They're going 3-year retreat. And not much knowledge in Dharma. And then others says, "Oh, I like to learn. I like to become, get PhD holder." And they study years and years, and they will write thesis, thesis, many theses are very funny. Anyway, they write. And then they got degree. They say, "I'm not Buddhist." When they go to temple, Buddhist temple, they're not prostrate. ཕྱག་འཚལ་མི། དེ་ཁྱད་མཚར་མ་རེད། ནང་པའི་འབུམ་རམས་པ་ཡིན་ལབ་འདུག་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་དང་རྒྱལ་བའི་གསུང་རབ་ལ་ཕྱག་འཚལ་མི། So I work hard. The Rangjung Institute. Now in the world, those universities, professors, they told me, now they will say, "I'm Buddhist." They say, "Please practice." They meditate now. It changed now. What I really want to, whoever learned Buddhism, I want to they become Buddhist scholar practitioner. Not necessarily become monk or nun, but Buddhist practitioner, scholar practitioner. And now that is coming. That is, I think, one very important point. དེ་གནད་ཆེན་པོ་རེད། Yeah, I want to say one more. We Tibetans, we are very fortunate. Thousands of years ago, we have so close connected with the Buddha Dharma. And till now, the Dharma kept in this planet, the purely and the very alive tradition came from Nalanda University, Vikramashila University, Odantapuri University tradition we kept so well. Now, how it will go future is worry. No worry. Now, all Tibetans, all whoever following Tibetan Buddhism, or whoever interest Buddhism, we all need to really put our energy to preserve the Dharma pure as possible, not pollute it. Not pollute it. Genuinely, water is polluted, air is polluted, earth is polluted. Huh? Now I worry the Dharma will pollute. So this, who have responsibility? We all have responsibility. Not only monks or lamas, each of you. And we Tibetans, past, what we done, great things. ང་ཚོ་བོད་རིགས་ཡོངས་ཀྱིས་ནང་ཆོས་ལ་དད་པ་དང་དག་སྣང་བྱས་ནས་བོད་རིགས་ཡོངས་སུ་གཅིག་གྱུར་གྱི་ཐོག་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་སྤུས་དག་པོ་ཅིག་བོད་ལ་བོད་ནས་བཟུང་སྟེ་བོད་བརྒྱུད་ནང་བསྟན་དེ་འཛམ་བུ་གླིང་འདི་སྒང་ལ་གནས་ཐུབ་པ་དེ་བོད་མི་ཡོངས་ཀྱིས་དེ་ནས་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་ནས་དེ་ཞབས་ཏོག་ཞུས་པའི་བཀའ་དྲིན་རེད་བ། ད་ང་ཚོ་བོད་རིགས་དེ་ག་ས་ག་ལ་ཁ་འཐོར་འགྲོ་འདུག་དེ་ཚོ་ང་ཚོ་ང་རང་ཚོ་གང་གི་སེམས་ལ་བཞག་དགོས་ཡ་དེ། ང་ཚོ་ནང་ཆོས་ལ་སྦྱངས་པ་དགོས་འདུག་ད། ཡིན་གཅིག་མིན་གཅིག་ནང་ཆོས་དེ་སྦྱངས་པ་ཡག་པོ་བྱུང་ན་དེ་ང་ཚོ་མི་རིགས་དེ་དེ་ནི་it will remain more more bright for future. All our wish will come. If our knowledge Dharma is weak, then everything will become weak. If our knowledge in Dharma is rich, everything become rich and bright for future Tibetans. ལའོ། དེ་ནི་མ་འཕྲོས་ཅིག་བྱས་ང་རིན་འདི་ཅིག་བཀའ་འདྲི་ཞུ་བསམ་སོང་། རིན་པོ་ཆེ་གིས། ལའོ། ལའོ། རིན་པོ་ཆེ་གིས་ ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་མཛད་པ་མང་པོ་བསྐྱངས་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་དམིགས་བསལ་གྱི་བལ་ཡུལ་ཁུལ་ལ་ཡིན་པ་ཡིན་ན་སྤྱི་ཚོགས་ཞབས་ཞུའི་ཕྱག་ལས་མང་པོ་གནང་འདུག་ད་དེ་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ནང་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་གསུངས་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་དང་པོ་དེ་སྦྱིན་པ་ཟེར་ཡོད་རེད། སྦྱིན་པ་ལ་ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། དམ་པ་ཆོས་ཀྱི་སྦྱིན་པ་ཟེར་གསུམ་ཡོད་རེད། ང་ཚོ་གཙོ་བོར་སྟོན་ཡ་དེ་དམ་པ་ཆོས་ཀྱི་སྦྱིན་པ་དེ་རེད། དམ་པ་ཆོས་ཀྱི་སྦྱིན་པ་ཙམ་མ་ཡིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར་ཡ་དེ་མི་སེམས་ཁམས་འཁྲུགས་བསྡད་པ་འདྲ་པོ་དེ་འདྲ་ལ་དེ་ནི་སེམས་གསོ་བྱས་ནས་བྱམས་སྙིང་རྗེ་ལ་སོགས་པ་ད་དེ་འདྲ་བསྟན་སྤྱི་བཏང་གི་ཞི་གནས་ལ་སོགས་པ་ལ་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་དམ་པ་ཆོས་ཀྱི་སྦྱིན་པའི་ནང་ན་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་རེད། དེའི་ནང་གསེས་དུ་སྐབས་སུ་བབ་པ་ཁྱེད་རང་གི་དྲི་བ་དེ་ལ་ལན་དེ་ལ་སྤྱི་ཚོགས་ཞབས་ཞུ་ཟེར་ལབ་ཀྱི་ཡོད་པ་དེང་སང་དེ་གལ་ཆེན་པོ་རེད། དེ་ལ་ངས་དོ་སྣང་ཆེན་པོ་བྱས་ནས་ལོ་གྲངས་ལོ་མང་པོ་ཕྱིན་པ་རེད་ད། ལོ་ག་ཚོད་ཕྱིན་ནས་15 20 20་སྔོན་ལ་མིན་འགྲོ། གཞན་ཕན་ཟེར་མཁན་ཅིག་བཙུགས་པ་ཡིན། གཞན་ཕན་ཟེར་མཁན་ཅིག་བཙུགས། དེ་ང་རང་དེ་སྔོན་སྐོར་བབ་ཆགས་དེ་འདྲ་དུམ་བུ་བཏང་། དུམ་བུ་བཅད་དེ་ཡང་རྟེན་བཞེངས་པ་བཞེངས། སྐུ་གསུང་ཐུགས་རྟེན་བཞེངས། འདི་ནི་ལུམ་བི་ནི་ལ་སྐུ་འདྲ་1000་ཅིག་བཞེངས་ཡོད་པ། ལ་སོགས་པ་སྐུ་གསུང་ཐུགས་རྟེན་བཞེངས། ཨ་ནི་དུམ་བུ་གཅིག་དེ་གྲྭ་ཚང་ལ་ཞལ་ལག་དང་འཚོ་བ་ཕུལ། དུམ་བུ་གཅིག་དེ་འདི་ཉམ་ཐག་ཚོ་ལ་གཞན་ཕན་གྱི་སྟེང་ནས་དེ་འདྲ་གང་ཐུབ་ཐུབ་དེ་འདྲ་བྱས་ནས་གཞན་ཕན་གྱི་ལས་ཀ་བྱས་པ་ཡིན། དྲང་པོ་བཤད་ན་དངུལ་བསགས་ཀྱི་མེད། ང་རང་སྒེར་གྱི་བེང་ལ་པེ་ཤ་ཡོད་མ་རེད། འབུམ་20 30་ཡོད་འགྲོ། དེ་མ་གཏོགས་ཡོད་མ་རེད། བཏང་རྐྱང་བྱས་ཡོད། ང་མི་གཅིག་ལ་དགོས་ཡ་མི་འདུག་དེ་དངུལ་ཟེར་དེ་ཡག་པོ་རེད་མི་འདུག་དངུལ་མང་པོ་དངུལ་ཉར་ན་ཡག་པོ་མི་འདུག་ནས་ཚུར་མི་སྤྲད་ཆོག་རེད་དེ་ཕར་མཆོད་པ་ཕུལ་སྦྱིན་པ་བཏང་བྱས་ཏེ་ད་ལྟ་གཞན་ཕན་དེ་བལ་ཡུལ་ནང་ཁུལ་ལ་ད་ག་ས་ག་ལ་ཉམ་ཐག་མང་པོ་ཅིག་ལ་ཕན་ཐོགས་བྱས་ཡོད་དེ་འདུག་གལ་ཆེ་ཤོས་འདྲ་པོ་དེ་ང་རང་ཚོ་ག་རེ་ཟེར། ས་ཡོམ་ཆེན་པོ་ཅིག་བརྒྱབ་སོང་ཨ། འོ་དེ་སྐབས་སུ་ལ་དེ་ང་ཚོ་དགོན་པའི་གྲྭ་ཚང་དང་ཨ་ནེ་དང་ཁོང་ཚོ་གི་ས་མཐོ་ས་དེ་འདྲ་ལུང་ཁུག་དེ་འདྲ་ལ་ཕྱིན་ནས་ཁོང་ཚོ་གི་དེ་ནི་ཅིག་ཟ་ཡག་འཐུང་ཡག་གོན་ཡག་དེ་འདྲ་མང་པོ་རོགས་སྐྱོར་བྱས་པ་རེད། ལྷག་པར་དུ་ཁང་པ་55་བརྒྱབ་པ་ཡིན། ད་ཐེངས་སི་སི་དེ་ལ། དེའི་པར་དེ་ཁོང་བཏོན། ཁོ་ཡག་པོ་བརྒྱབ་ཡོད། ཁོ་ཚོ་དཔེ་སྐྱོ་པོ་ཆགས་འདུག་དེ། དེ་དང་མ་ལེ་ཤི་ཡ་ལ་གཞན་ཕན་ཡོད། ད་བྱུང་ན་རྒྱལ་ཁབ་གཞན་དག་ལ་བཙུགས་ཐུབ་ན་བསམ་འདོད་ཡོད། ཨ་རི་ལ་བཙུགས་ཐུབ་ན་བསམ་འདོད་ཡོད། ཨ་རོ། སང་ཉིན་གནངས་ཉིན་ང་དེ། ཁྱེད་འདི་གཟའ་སྤེན་པ་འདི་གོ་ཡིན་མ་པ་སངས་ལ། ཡོད། པ་སངས་ལ་ཡོད་པས། འདི་པ་སངས་ལ་ང་གཅིག་བྱས་ན་མར་ཡོང་གི་ཡོད། ཁོ་ཚོ་ལ་ད་མ་ཐུག་ན་ལོ་ཟླ་བ་གཉིས་ཕྱིན་སོང་། རྗེས་མ་ཁྱེད་རང་ཐུགས་ཁོམ་ན་ལུམ་བི་ནི་ལ་ཅིག་ཕེབས་ན་ཡག་པོ་ཡིན་འགྲོ། མཛད་སྒོ་སྐབས་སུ་ལ། We will invite you. You give your ཁ་བྱང་། ལགས་སོ་ལགས་སོ། ལགས་རིན་པོ་ཆེ། དེ་འདྲ་དེ་རྒན་ལགས་ཀྱིས་གསུང་གི་འདུག་དེ་འདྲ་དམིགས་བསལ་གྱི་ད་ང་རང་ཚོའི་བོད་བརྒྱུད་ནང་བསྟན་དེ་བོད་པ་གཅིག་པུ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དེ་ཡིན། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་བྱས་དེ་འདྲ་སློབ་གྲྭ་བཙུགས་ཡས་དང་དེ་འདྲའི་མང་པོ་ཞིག་གནང་ཡོད་གསུང་གི་འདུག་ད་འདི་ཚོ་ང་ཚོ་ཞིབ་ཕྲ་ཡང་སང་ཉིན་གནངས་ཉིན་ཤེས་ཀྱི་རེད་བསམ་གྱི་འདུག་ར། དེ་རེད། དེ་གཅིག་བྱས། ཨ་ནི་ང་ཚོ་དེ་ནས་མར་ཡང་བཀའ་མོལ་འཕྲོས་ཅིག་བྱས། ང་ཚོའི་ལེ་ཚན་བྱོས་རོགས། དེ་ཨ་ཧ་མོ་མེན་ཊི་ཟེར་བྱས། ནམ་རྒྱུན་ད་ང་རང་ཚོ་མི་སུ་དང་སུ་ཡིན་པ་ཡིན་ནའི་ལས་སོ་སོའི་མི་ཚེ་ནང་ལོགས་ལ་ཡང་ཅིག་སྤོབས་པ་བྱེད་འོས་པར་ཞུ་དགོས་རེད་བ། དེ་འདྲ་བྱུང་སྐོར་ད་རིན་པོ་ཆེ་གིས་དེ་འདྲ་མི་ཚེ་ནང་ལོགས་ལ་མཛད་རྣམ་ཆ་ཚང་འདྲ་ཅིག་སྤོབས་པ་བྱེད་འོས་པ་ཅིག་རེད། ད་ཡང་རིན་པོ་ཆེ་སོ་སོའི་ངོས་ནས་ཅིག་ད་འདི་དམིགས་བསལ་ཅིག་འདི་འདྲའི་དགོངས་ངལ་ག་རེ་ཡོད་ན། དམིགས་བསལ་གཙོ་བོ་འདྲ་བོ་དེ། Scholar practitioner ཡོང་ཡ་དེ་གལ་ཆེན་པོ་འདུག Monks, start from monks and nuns. They need to keep ethics. ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་ཟེར་མཁན་དེ་ག་རེ་རེད། དགེ་སློང་ཡག་ཤོས་དགེ་སློང་རེད། དགེ་སློང་ཚོས་ཀྱི་སྡོམ་པ་སྲུང་མ་ཐུབ་ན་གཉིས་པ་ག་རེ་རེད། དགེ་ཚུལ་རེད། དེ་མ་བྱུང་ན་དགེ་བསྙེན་སྡོམ་པ་སྲུང་དགོས་རེད། ང་ཚོ་སངས་རྒྱས་པའི་རྗེས་འཇུག་སྒང་ག་གི་དགེ་བསྙེན་གྱི་སྡོམ་པ་སྲུང་དགོས་རེད། དེ་ལ་ཆོས་མངོན་པ་མཛོད་ལ་གསུངས་ཡོད་རེད། ཚུལ་གནས་ཟེར། ཚུལ་ཟེར་ག་རེ། ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་སྒང་ག་གིས་མི་དགེ་བཅུ་དེ་སྤང་དགོས་རེད། མི་དགེ་བཅུ་དེ་མ་སྤངས་པ་བྱས་ལྷ་སྒོམ་སྔགས་བཟླས་ཅིག་ཞེ་པོ་འགའ་བྱེད་ཀྱི་ཡོད་ཟེར་བ་དེ་དེ་ཞེ་དྲག་གི་ཕན་ཐོགས་མེད། དང་པོ་མི་དགེ་བཅུ་དེ་སྤང་དགོས་རེད། མི་དགེ་བཅུ་སྤོང་གི་དགེ་བ་ཟེར། དེ་ནས་དགེ་བ་བཅུ་དེ་བྱས། ཚུལ་གནས། དེ་ཐོས་བསམ་བྱེད་བཞིན་བྱེད་བཞིན་ཉམས་སུ་བླང་དགོས་རེད། So in my life, if you ask what is the most successful, is I like to encourage to everyone to become scholar practitioner. ཆོས་ཤེས་པ་ཙམ་མ་ཡིན་པར་ཉམས་ལེན་གནང་ཡ་དེ། That is one important. Also, so important. ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་ལ་ཡག་པོ་དར་ཐུབ་པ་དེ་སྤྱི་ཚོགས་ཀྱི་བཀའ་དྲིན་རེད། དེ་ཤེས་དགོས་འདུག་བོད་ལ་ཡིན་ན་བོད་པའི་བོད་མི་མང་བཀའ་དྲིན། ཧི་མ་ལ་ཡིན་ན་ཧི་མ་ལ་ད་ལྟ་འབྲུག་ལ་འབྲུག་མི་མང་གི་བཀའ་དྲིན། འབྲས་ལྗོངས་ལ་འབྲས་ལྗོངས་མི་མང་གི་བཀའ་དྲིན། ཐའི་ལེན་འབར་མ་སི་རི་ལང་ཀ་ཡིན་ན་དེ་མི་མང་དེ་གི་བཀའ་དྲིན་རེད་བ། དེ་ང་ཚོ་གལ་ཆེན་པོ་ཞེ་དྲག་འདུག་དེ་ཤེས་དགོས་གལ་ཆེན་པོ། རིན་པོ་ཆེ་གིས་སོ་སོའི་ཉམས་མྱོང་གི་ཐོག་ནས་མ་འོངས་པ་ང་རང་ཚོའི་ནང་ཆོས་རེད། དམིགས་བསལ་གྱི་བོད་བརྒྱུད་ནང་བསྟན་དེ་མ་འོངས་པ་ག་འདྲས་འགྲོ་སྲིད་ཀྱི་ན། མ་འོངས་པ་ལ་ནང་ཆོས་དེ་དར་ཁྱབ་ནི་ཆེན་པོ་ཞེ་དྲག་འགྲོ་གི་རེད། It become worldwide interest religion. They will say religion, actually not a religion, science of mind. It become very popular and nobody can defeat. Science cannot defeat, any religion cannot defeat. Indisputable truth, Buddhism is. That is one. And now, these days, start from monk and nun. གྲྭ་པ་ཨ་ནེ་གཙོས་བྱས་པའི་ནང་ཆོས་ལ་སློབ་སྦྱོང་བྱེད་ཡ་ལ་དགའ་མོས་ཆེན་པོ་འདུག་བ། དེ་ཡག་པོ་རེད། ཡིན་ན་སློབ་སྦྱོང་རྐྱང་པ་བྱས་ཉམས་སུ་མ་བླངས་ན་དེ་ཞེ་དྲག་དོན་དག་མི་འདུག་དེ་སྐུ་མདུན་ཡིད་བཞིན་ནོར་བུ་ཐམས་ཅད་མཁྱེན་པའི་བཀའ་ཡང་ཡང་གནང་འདུག་སྒོམ་ཉམས་ལེན་བྱེད་དགོས་འདུག་ཚིག་ནང་ལ་སྒོམ་པ་ལ་ནི་རབ་ཏུ་སྦྱོར། ཐོས་བསམ་སྒོམ་གསུམ་ལབ་ཀྱི་མི་འདུག་ཐོས་བསམ་གཉིས་དེ་ཤུགས་ཆེན་པོ་བྱས། སྒོམ་པ་དེ་དོ་སྣང་མ་བྱས་ན་དེ་ཉེན་ཁ་འདུག་སོ་ང་ཚོ་གང་གིས་ད་ཉམས་ལེན་བྱེད་དགོས་འདུག་ ལའོ་ལའོ། དེ་ན་ང་རང་ཚོ་ཡང་དམིགས་བསལ་གྱི་ང་ནང་བཞིན་ད་གཞོན་སྐྱེས་དམིགས་བསལ་གྱི་བོད་པའི་གཞོན་སྐྱེས་མང་པོ་ཅིག་བསམ་བློ་ནང་ལོགས་ལ་ངས་ང་རང་གིས་སྔོན་མ་དེ་འདྲས་ཚོར་མྱོང་རེད་བ། དེ་འདྲས་ཡོད་རེད་བསམ་གྱི་འདུག་དཔེར་ན་བཤད་ན་ད་ནང་ཆོས་ཀྱི་སློབ་གཉེར་གནང་དགོས་རེད་ཟེར་དུས་གྲྭ་པ་ཨ་ནེ་ཚོས་གནང་ཡ་རེད་ཡིན་པ་འདྲ་ཅིག་བསམ་བཏང་སྟངས་བྱོས་ This is the wrong. བྱས་ཙང་ད་རིན་པོ་ཆེ་གིས་དེ་འདྲ་ཐུགས་འགན་བཞེས་བྱས་དེ་འདྲས་ཀྱི་བསྟན་པའི་སྲི་ཞུ་མང་པོ་སྒྲུབ་ཀྱི་ཡོད་རེད། འདི་རང་བྱུང་ཡེ་ཤེས་ལ་ཕྱི་རྒྱལ་བ་ཚོ་མང་པོ་ཕེབས་ཀྱི་ཡོད་རེད་བ། སྤྱིར་བཏང་ཡང་བོད་པའི་གཞོན་སྐྱེས་ཕྱི་རྒྱལ་ཁག་ལ་འཁྲུངས་པ་དང་ཡང་། དེ་ཡོད་རེད། སྤྱིར་བཏང་འདི་ནང་ལོགས་ལ། དེ་ཁྱད་མཚར་པོ་དེ་ཁྱེད་རང་སྐད་ཆ་བདེན་པ་རེད། རྒྱ་གར་བལ་ཡུལ་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ནང་ཆོས་སྦྱང་མཁན་ལས་ཀྱང་ཕྱི་རྒྱལ་ལ་ཕྱིན། ཕྱི་རྒྱལ་ལ་ཕྱིན་ནས་དེ་ནི་ནང་ཆོས་དེ་གལ་ཆེན་པོ་ཡིན་པ་ཚོར། དེ་ཚོ་ཡོང་ནས་ནང་ཆོས་སློབ་སྦྱོང་བྱེད་མཁན་དེ་མང་ང་འདུག་ད། མང་ང་འདུག་ལའོ་ལའོ། མང་ང་འདུག་ཕྱི་སང་ཉིན་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ལ་ཅིག་ཕེབས་ནས། ལགས་སོ་ལགས་སོ། སློབ་སྦྱོང་ག་རེ་བྱེད་འདུག་ཅིག་ལྟ་རྟོག་བྱས། ལའོ་ལའོ། ཨ་ནི་དྲི་བ་འདྲ་ཡོད་ན་དྲིས་ཁོང་ཚོ་ལ། རེད། གཅིག་དེ་དྷརྨ་གྱཱན་ཟེར་མིང་བཏགས་བཞག་ཡོད། དྷརྨ་གྱཱན་ཟེར། དྷརྨ་གྱཱན། དྷརྨ་གྱཱན་ཟེར། སཾ་སྐྲྀ་ཏ་ལ་ཡག་པོ་ཡོད་རེད་དེ། བོད་ཀྱི་ཡི་གེ་ཐོག་ལ་བསྒྱུར་ན་སྙན་པོ་རང་མི་འདུག་ད་ལྟ་ཧི་མ་ལ་ཡ་དེ་ཚོ་སློབ་སྦྱོང་བྱེད་ས་ཡོད་རེད་བ། ལའོ། དེ་ལ་ངས་དྷརྨ་གྱཱན་ཟེར་བཏགས་བཞག་ཡོད། དེ་ལ་དགོས་པ་ཡོད་རེད། དགོས་པ་ཡོད་རེད། ལའོ། དགོས་པ་ཡོད་རེད། ལའོ་རིན་པོ་ཆེ། ད་ངེད་ཀྱི་འདི་ནང་ལོགས་ལ་དྲི་བ་མང་པོ་འགྲོ་ཆགས་ཟེར་བ། རིན་པོ་ཆེ་མཛད་འཕྲིན་རྒྱས་པོ་རེད། དེ་གི་རིན་པོ་ཆེ་སོ་སོའི་གི་ད་ད་ལྟ་བར་དུ་ཕྱག་ལས་མང་པོ་གནང་ཡོད་རེད། སོ་སོའི་གི་དེང་གི་རེ་བ་ཆེ་ཤོས་རྨི་ལམ་ཆེ་ཤོས་འགྲོ་དེ་ག་རེ་བརྩིས་གནང་གི་ཡོད་ན། སྨོན་ལམ་ཆེ་ཤོས་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ནང་ཆོས་ཀྱི་གོ་རྟོགས་དེ་གང་མགྱོགས་མགྱོགས་ཅིག་སྤེལ་ཐུབ་པ་ཅིག་བྱུང་བ་ཡིན་ན། དེ་འཛམ་བུ་གླིང་གནས་སྐབས་ཡང་ཞི་བདེ་ཡོང་ཡ། ཨ་ནི་དེ་ལ་བརྟེན་ནས་མཐར་ཐུག་ཏུ་ང་རང་སོ་སོ་ཉམས་ལེན་ཡག་པོ་བྱེད་ཐུབ་ན་ནི་གྲུབ་པ་ཐོབ་ཐུབ་ཀྱི་རེད་བ། དེ་གལ་ཆེན་པོ་མཐོང་གི་འདུག There's so many subjects to learn, and what kind of beneficial only this lifetime? For name, for fame, for power, for material gain. Ever helpful knowledge is Dharma. Ever helpful. Helpful to self and others. So that is we have. Tibetan Buddhist is very rich. So that is any Tibetan nations or any Himalayans, we need to be sort of སྤོབས་པ་ཆེན་པོའི་ཐོག་ནས་ང་ཚོ་མི་རིགས་དེ་ནང་ཆོས་ལ་ཉམས་ལེན་བྱེད་མཁན་གྱི་མི་རིགས་དང་ང་ཚོ་ནང་ཆོས་ལ་ཞབས་ཏོག་ཞུ་མཁན་གྱི་མི་རིགས་ཅིག་ཡིན། ད་ང་ཚོ་དངོས་གནས་དྲང་གནས་ལུང་པ་ག་པར་ཡོད་པ་ཡིན་ན་ཡང་ང་ཚོ་ནང་ཆོས་སྦྱང་ཡ་དེ་གལ་ཆེན་པོ་དང་ནང་ཆོས་བྱེད་མཁན་ཚོ་ལ་ང་ཚོ་ཞབས་ཏོག་ཞུ་དགོས་འདུག་ནང་ཆོས་སུས་ནང་ཆོས་སྦྱང་གི་ཡོད་ན་མི་རིགས་སུ་གིས་སྦྱང་ཆོས་སྦྱང་གི་ཡོད་ན་ཞབས་ཏོག་བྱེད་དགོས་འདུག་བསམ་དེ་ང་ཚོ་བསམ་དགོས་འདུག་དེ་གལ་ཆེན་པོ་འདུག་ནའོ་རིན་པོ་ཆེ། མཐའ་མ་དེ་ལ་རིན་པོ་ཆེ་ངོས་ནས་དམིགས་བསལ་གྱི་ད་དེ་རིང་གསན་གཟིགས་གནང་ཡོད་རེད་བ། དེ་ཕལ་ཆེར་ད་བོད་རིགས་རང་བྱས་དམིགས་བསལ་གྱི་གཞོན་སྐྱེས་རེད་བསམ་གྱི་འདུག་ར། འདི་ཚོ་ལ་རིན་པོ་ཆེ་ངོས་ནས་ད་དེ་རིང་དུས་ཚོད་འདི་བཏོན་ནས་ཡང་ལམ་སྟོན་ཚིག་ཅིག་ཡིན་ཞིང་། ད་མཛའ་ཞིང་བརྩེ་བའི་གི་སྤུན་ཟླ་རྣམ་པ་ཚོ་ལ་ཞུ་ཡ་ལ་ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་མི་རིགས་ཅིག་རེད། གཅེས་པའི་མི་རིགས་ཅིག་རེད། བོད་སོང་ཙང་ང་ཚོ་མེས་པོ་ཚོ་གི་སངས་རྒྱས་ཀྱི་བསྟན་པ་དེ་བོད་ཀྱི་སྐད་ཡིག་ཐོག་ལ་དེ་འདྲའི་སྤུས་དག་པོ་ཡག་པོ་ཅིག་ད་ལྟ་ཉར་ཚགས་གནང་ཡོད་རེད། ད་ང་ཚོ་མི་རབས་ད་ང་ཚོ་གི་མི་རབས་དེ་ད་ཕལ་ཆེར་མི་རབས་དེ་ད་ཕར་རྫོགས་འགྲོ་ཡོད་རེད། ང་སྐྱེ་ས་བོད་ལ་རེད། ད་དེ་སོང་ཙང་མི་རབས་གཞོན་སྐྱེས་ཚོ་གི་ནང་ཆོས་ལ་དོ་སྣང་ཤུགས་ཆེ་གནང་ན་ཚེ་འདི་ལ་ཡང་དེ་གི་ཅིག་ལུས་སེམས་གཉིས་ཀ་ལ་བག་དྲོ་པོ་དང་སྐྱིད་པོ་དགའ་པོ་སྤྲོ་པོ་ཡོང་གི་རེད། རང་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། ཕ་མའི་དྲིན་ལན་དེས་གསོ་གི་རེད། དེ་ནས་གཅེས་ཤིང་གཅེས་པོ་འཕགས་པ་སྤྱན་རས་གཟིགས་གཙོས་བྱས་པའི་རྩ་བའི་བླ་མ་ཚོ་ལ་ཡང་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡང་དེ་རེད། དེ་ང་རང་ཚོ་བོད་ཀྱི་ད་གཞིས་བྱེས་བོད་མི་ཚང་མ་གི་དེ་ནི་མ་འོངས་པའི་མདུན་ལམ་དེ་དམ་པའི་ཆོས་དེ་གོ་རྟོགས་ཡག་པོ་བྱུང་བ་ཡིན་ན་དེ་ང་ཚོ་མ་འོངས་པ་ལ་གཞིས་བྱེས་གཉིས་འཛོམས་ཡས་ཡོད་པ་ཅིག་དང་བཀྲ་ཤིས་བདེ་ལེགས་ཡོང་ཡས་ཅིག་ཏན་ཏན་ཆགས་ཀྱི་རེད། དེ་གང་གི་ཐུགས་ལ་བཞག་རོགས་གནང་། ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས། ལགས་སོ་རིན་པོ་ཆེ། རིན་པོ་ཆེ་ཐུགས་རྗེ་ཆེ། དེ་གོ་སྐབས་གནང་ཐུགས་རྗེ་ཆེ། ཤུགས་ཏེ་ད་ལྟ་དྲི་བ་མི་འདུག་ད་ལྷོད་ལྷོད་བྱེད་དེ། ལགས།